ད་ད་ལྟ་སྐབས་སུ་བབ་པ་བྱ་བྱེད་ལས་གསུམ་གྱི་ས་བཅད་18པ་དེ་ཞུ་ཡ་ཡིན། 18པ་དེ་ག་རེ་ཟེར་ན། བྱ་ལས་གསལ་བྱེད་ཀྱི་སྒྲ། བྱེད་ལས་གསལ་བྱེད་ཀྱི་སྒྲ། བྱེད་ལས་གསལ་བྱེད་ཀྱི་སྒྲ། བྱེད་ལས་གསལ་བྱེད་ཀྱི་སྒྲ་ཡི་རྣམ་གཞག་བཤད་པ། ད་འདི་ཡང་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་ང་རང་ཚོ་བརྡ་སྤྲོད་མཁན་པོ་སྔ་མ་རྣམས་ཀྱིས་བརྡ་སྤྲོད་ཀྱི་བསྟན་བཅོས་ནང་ལ། ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས་བྱེད་ལས་གསལ་བྱེད་ཀྱི་སྒྲ་དང་། གོང་དང་བྱ་ལས་དང་བྱ་ལས་གསལ་བྱེད་ཀྱི་སྒྲ་དང་བྱེད་ལས་དང་བྱེད་ལས་གསལ་བྱེད་ཀྱི་སྒྲ་ཟེར་ཡ་དེ་ཡོངས་གྲགས་ཐོག་ལ་གསུངས་བསྡད་ཡོད་རེད། ཡིན་ན་ཡང་ཁོང་རྣམ་པས་ཀྱིས་དེ་ལ་བྱེད་ལས་གསལ་བྱེད་ཀྱི་སྒྲ་དང་བྱེད་ལས་གསལ་བྱེད་ཀྱི་སྒྲ་ཟེར། འོ་དེ་འདྲའི་རྣམ་གཞག་བྱས་ནས་གསུངས་པ་དེ་འདྲ་ཡོད་མ་རེད། ཡིན་ན་ཡང་ད་དེ་ལ་ངས་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་པོ་ནང་ལ། བྱ་ལས་གསལ་བྱེད་ཀྱི་སྒྲ་དང་བྱེད་ལས་གསལ་བྱེད་ཀྱི་སྒྲ་ཡི་སྒང་ལ་ད་དུང་ཡང་ཐེབས་ལ་གཉིས་བསྣན་ནས། བྱེད་ལས་གསལ་བྱེད་ཀྱི་སྒྲ་དང་བྱེད་ལས་གསལ་བྱེད་ཀྱི་སྒྲ་ཡང་ཚུར་བསྣན་ནས་བཞི་ཐམ་པ་མར་ཞུས་བཞག་ཡོད། ད་དེ་ཞུས་པ་དེ་ཡང་ང་རང་ཚོ་བོད་ཀྱི་སྐད་དང་ཡི་གེ་ལ་མེད་པ་ཅིག་ཞུས་བཞག་པ་དེ་འདྲ་མ་ཡིན་པ་བྱས། ང་རང་ཚོ་གི་བརྡ་སྤྲོད་མཁན་པོ་སྔ་མ་རྣམས་ཀྱི་བརྡ་སྤྲོད་ཀྱི་འགྲེལ་བ་ནང་ལ་མེད་པ་ཡིན་ན་ཡང་། ས་ཁ་བཏོན་ནས་མ་གསུངས་པ་ཡིན་ན་ཡང་། བོད་ཀྱི་སྐད་དང་ཡི་གེ་བསྟན་བཅོས་སྔ་མ་འདི་ཚོ་ཆ་ཚང་གི་ནང་ལ་བྱེད་ལས་གསལ་བྱེད་ཀྱི་སྒྲ་དང་བྱེད་ལས་གསལ་བྱེད་ཀྱི་སྒྲ་དེ་ཡང་ཧ་ཅང་གི་མང་པོ་བེད་སྤྱོད་གནང་བ་དེ་འདྲ་ཆགས་འདུག་དེ་ཡིན་དུས་དེ་ཡང་ང་རང་ཚོ་གི་གསལ་པོ་བྱས་ནས་མཁྱེན་ཡ་དེ་གལ་ཆེན་པོ་ཡིན་དུས། ངས་ས་ཁ་བཏོན་ནས་དམིགས་བསལ་བྱས་ནས་དེ་བྲིས་བཞག་ཡོད། སྤྱིར་བཏང་བྱ་ལས་གསལ་བྱེད་ཀྱི་སྒྲ་དང་བྱེད་ལས་གསལ་བྱེད་ཀྱི་སྒྲ་དེ་ཁ་སང་གོང་དུ་བྱ་བྱེད་ལས་གསུམ་གསལ་བྱེད་ཀྱི་སྒྲ་དྲུག་ཞུས་པའི་ནང་དེ་ཐ་མ་ལྔ་པ་དང་དྲུག་པ་གཉིས་པོ་དེ་བྱ་ལས་གསལ་བྱེད་སྒྲ་དང་བྱེད་ལས་གསལ་བྱེད་ཀྱི་སྒྲ་ཟེར། འོ་དེ་ག་རང་ལ་གོ་ཡ་རེད། འདི་གཉིས་པོ་དེ་ད་ལྟ་ཡང་དེ་ལ་དམིགས་བསལ་ཁ་ཁ་ལོགས་ཀ་ཅིག་གོ་ཡ་ཡོད་མ་རེད། དེ་ག་རང་གོ་ཡ་རེད། ད་ད་ལྟ་དམིགས་བསལ་གསར་པ་ག་རེ་ཡོད་རེད་ཟེར་ན། བྱེད་ལས་གསལ་བྱེད་ཀྱི་སྒྲ་དང་བྱེད་ལས་གསལ་བྱེད་ཀྱི་སྒྲ་དེ་གསར་པ་ཡོད། ད་འདི་གཉིས་ཀྱི་གཞི་ལ་བཟུང་ནས་འདི་ལ་བརྟེན་ནས་འདི་ཕྱི་མ་གཉིས་དེ་བྱུང་བཞག་པ་དེ་འདྲ། ད་འདི་ཆ་ཚང་ཡང་ལྟོ་སྦྱར་ནས་གུང་བསྒྲིགས་ནས་རྣམ་པ་བཞི་དེ་ཞུས་བཞག་པ་ཡིན་ན། དེ་གོ་བ་གསལ་པོ་ཅིག་སླེབས་ཀྱི་ཡོད་པ་སོང་ཙང་། དེ་ལ་དམིགས་བསལ་བྱས་ནས་སྒྲ་ཡི་རྣམ་གཞག་དེ་རྒྱས་པར་བྱས་ནས་གུང་བསྒྲིགས་ནས་མར་ཞུས་བཞག་ཡོད། ད་དཔེར་བརྗོད་དེ་ཡང་ད་ལྟ་དེ་ལ་གང་ཤོང་ཤོང་དང་ཉུང་ཉུང་ཅིག་བྲིས་བཞག་ཡོད། ད་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོ་ནང་ལ་གཟིགས་བཞག་ན། ཁྱེད་རྣམ་པ་དཔེར་བརྗོད་རྒྱས་ཤིང་རྒྱས་པ་ག་འདྲ་ཅིག་དགོས་ཡོད་ན་ཡང་ཚང་མ་ཡོད་རེད། གཙོ་བོ་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ནང་ལ་གཟིགས་ཡ་བྱས། ད་དེ་ནང་ནས་དང་པོ་བྱ་ལས་གསལ་བྱེད་ཀྱི་སྒྲ། ད་བྱ་ལས་གསལ་བྱེད་ཀྱི་སྒྲ་དེ་ལ་ཡང་རྒྱས་པ་འབྲིང་པོ་བསྡུས་པ་ཤིན་ཏུ་བསྡུས་པ་ཟེར་ནས་རྣམ་པ་བཞི་ཐམ་པ་ཡོད་རེད། སྒྲ་རྒྱས་པ་འབྲིང་པ་བསྡུས་པ་ཤིན་ཏུ་བསྡུས་པ་ཟེར་ནས་སྒྲ་བཞི་ཡོད། དེ་དུས་དང་པོ་དེ་ཚོ་ཆ་ཚང་ཡང་སྒྲ་རྒྱས་པ་དེ། གཉིས་པ་འབྲིང་། གསུམ་པ་བསྡུས་པ། དྲུག་པ། བཞི་པ་དེ་ཤིན་ཏུ་བསྡུས་པ་ཟེར། ད་དེ་ཡང་བྱ་ལས་གསལ་བྱེད་ཀྱི་སྒྲ་རྒྱས་འབྲིང་བསྡུས་གསུམ་པོ་དེ་ཞོག་ཟེར་ན་ག་འདྲ་བཞག་དགོས་རེད་ཟེར་ན། དཔེར་ན་བསྒྲུབ་པར་བྱའོ་ལྟ་བུ་དེ་སྒྲ་རྒྱས་པ་རེད། བསྒྲུབ་པར་བྱ་ཟེར་བ་དེ་བྱ་ལས་གསལ་བྱེད་ཀྱི་སྒྲ་འབྲིང་རེད། བསྒྲུབ་བོ་ཟེར་ཡ་དེ་བྱ་ལས་གསལ་བྱེད་ཀྱི་སྒྲ་བསྡུས་པ་དེ་རེད། ཨ་ནི་བསྒྲུབ་ཟེར་ཡ་དེ་བྱ་ལས་གསལ་བྱེད་ཀྱི་སྒྲ་ཤིན་ཏུ་བསྡུས་པ་དེ་ཡིན། ད་འདི་གི་རིགས་བསྒྲེས་ནས་ཚང་མ་ལ་སྦྱར་དགོས་རེད། ད་རིགས་བསྒྲེས་ན་དཔེར་ན་སྤྱད་པར་བྱའོ་རྒྱས་པ། སྤྱད་པར་བྱ་འབྲིང་། སྤྱད་དོ་ཟེར་བསྡུས་པ། སྤྱད་ཟེར་དུས་ཤིན་ཏུ་བསྡུས་པ། ད་འདི་ཚོ་ཆ་ཚང་ཡང་སྒྲ་རྒྱས་འབྲིང་བསྡུས་གསུམ་གྱི་ཁྱད་པར། རྒྱས་འབྲིང་བསྡུས་པ་ཤིན་ཏུ་བསྡུས་པའི་ཁྱད་པར་ཙམ་ཅིག་རེད་མ་གཏོགས། དོན་དག་ལ་ག་རེ་རེད་ཟེར་ན། བྱ་ལས་གསལ་བྱེད་ཀྱི་སྒྲ་ཡིན་པ་ལ་གཅིག་པ་གཅིག་རྐྱང་ཡིན། ད་འདིའི་ནང་ནས་ང་རང་ཚོ་ངེས་པར་དུ་མཁྱེན་དགོས་ཡ་དེ་ག་རེ་ཡོད་རེད་ཟེར་ན། ད་སྒྲ་རྒྱས་པ་དང་སྒྲ་འབྲིང་ཟེར་ན། ད་མདོར་ན་སྒྲ་དེ་ཡ་རྐྱང་ནས་ཚུར་མ་བསྡུས་པ་བྱས་ནས། མངོན་པར་མི་གསལ་བ་བྱས་ནས་མ་བསྐུང་བ་བྱས། ཚང་མ་རྐྱང་ནས་རྒྱས་པ་ཡོད་ན་ང་རང་ཚོ་ལམ་སང་ཁོ་རང་བདེ་བླག་ཉིད་དུ་དོན་དག་དེ་ཧ་གོ་ཐུབ་ཀྱི་ཡོད་རེད། དཔེར་ན། བསྒྲུབ་པར་བྱའོ། སྤྱད་པར་བྱའོ། སྨོན་ལམ་བཏབ་པར་བྱའོ། ཡི་གེ་བྲི་བར་བྱའོ། འཁོར་ལོ་བསྐོར་བར་བྱའོ་ལ་སོགས་པ། ད་དེ་འདྲའི་རྒྱས་པ་འདི་སླར་བསྡུ་ཡོད་པ་རྒྱས་པ་དེ་སླེབས་ན། ད་དེ་བས་ཀྱང་ལས་སླ་བོ་ཐོག་ནས་ཧ་གོ་ཐུབ་ཀྱི་རེད། འདི་ག་རེ་གསལ་བ་བྱེད་ཀྱི་འདུག་ཟེར་ན། བྱ་ལས་གསལ་བ་བྱེད་ཀྱི་འདུག་ཟེར་ལམ་སང་ཧ་གོ་ཐུབ་ཀྱི་འདུག་དེ་ག་ནང་བཞིན་བསྒྲུབ་པར་བྱ། སྤྱད་པར་བྱ། ཡི་གེ་བྲི་བར་བྱ། ཁ་ལག་ཟ་བར་བྱ། ཆུ་བཏུང་བར་བྱ་ལ་སོགས་པ། ད་དེ་འདྲའི་སླེབས་ཡོང་དུས་དེ་ཡང་བྱ་ལས་གསལ་བྱེད་ཀྱི་སྒྲ་ཡིན་པ་ལ་རྩོད་པ་མེད་པ་བྱས་ནས་བདེ་བླག་ཉིད་དུ་མཁྱེན་ཐུབ་ཀྱི་ཡོད་རེད། འདི་དུས་ཙ་ནི་སྒྲ་རྒྱས་པ་དང་འབྲིང་པོ་གཉིས་པོ་འདི་ལས་སླ་པོ་ཡོད། ཡིན་ན་ཡང་ད་སྒྲ་བསྡུས་པ་དང་ཤིན་ཏུ་བསྡུས་པ་དེ་སླེབས་ཡོང་དུས་ཡང་ཁ་ཤས་ཅིག་གིས་མང་པོ་ཅིག་གིས་མགོ་མ་ཚོས་ནས་འདི་བྱ་ལས་གསལ་བྱེད་ཀྱི་སྒྲ་ཡིན་པ་ཅིག་བདེ་བླག་ཉིད་དུ་རྟོགས་ཐུབ་ཀྱི་མི་འདུག་བ། འདི་རྟོགས་མ་ཐུབ་དུས་དེ་གཞུང་གི་བསྟན་བཅོས་ཀྱི་ཁོ་རང་བསྟན་བཅོས་ནང་གི་དོན་དག་དེ་ཡང་ཡག་པོ་ཅིག་གོ་བ་ཕོག་ཐུབ་ཀྱི་ཡོད་མ་རེད། འདི་ཡིན་པ་སོང་ཙང་འདི་བསྒྲུབ་བོ་ཟེར་དང་འདི་སྤྱད་དོ་ཟེར། འདི་བསྒྲུབ་ཟེར་དང་འདི་སྤྱད་ཟེར། འདི་ཚོ་ཡང་ག་རེ་རེད་ཟེར་ན། བྱ་ལས་གསལ་བྱེད་ཀྱི་སྒྲ་ཡིན་པ་གཅིག་པ་ཡིན་པ་ཅིག་སྒྲ་རྒྱས་བསྡུས་སྒྲ་འདི་ཕར་བསྡུས་བཞག་པ་ཡིན་པ་ཅིག་ཡིན་པ་དེ་ངེས་པར་དུ་མཁྱེན་དགོས་རེད། ད་འདི་མཁྱེན་སོང་བ་ཡིན་ན་དེ་བདེ་བླག་ཉིད་དུ་ཧ་གོ་ར། དཔེར་ན་བསྒྲུབ་བོ་ཟེར་ན་དོན་དག་ལ་ག་རེ་གོ་དགོས་རེད་ཟེར་ན། བསྒྲུབ་པར་བྱའོ་ཟེར་ཡ་ལ་གོ་དགོས་རེད་ད། སྤྱད་དོ་ཟེར་དུས་དོན་དག་ལ་ག་རེ་གོ་དགོས་རེད། སྤྱད་པར་བྱའོ་ཟེར་ནས་གོ་དགོས་རེད་ད། དཔེར་ན་དེ་ལ་ཤིང་འདྲ་བོ་བྱས་ན་ཤིང་བཅད་དོ་ཟེར་ན། བཀྲ་ཤིས་ཁྱོད་ཀྱིས་ཤིང་བཅད་དོ་ཟེར་ན་དོན་དག་ལ་ག་རེ་གོ་དགོས་རེད་ཟེར་ན། བཀྲ་ཤིས་ཁྱོད་ཀྱིས་ཤིང་བཅད་པར་བྱའོ་ཟེར་ནས། བཀྲ་ཤིས་ཁྱོད་ཀྱིས་ཡིག་རྒྱུགས་བཏང་ངོ་ཟེར་ན། ཡིག་རྒྱུགས་བཏང་ངོ་ཟེར་ན་ཨ་ནི་ག་རེ་ལ་གོ་དགོས་རེད་ཟེར་ན། ཡིག་རྒྱུགས་བཏང་བར་བྱའོ་ཟེར་ནས་གོ་དགོས་རེད་ད་ཟེར་ནས། འདུག་བྱས་ནས་བཏང་བར་བྱའོ་ཟེར་ཏེ་ཚུར་བསྡུས་བཞག་དུས་བར་དང་བྱ་གཉིས་པོ་བསྡུས་བཞག་དུས་སླར་བསྡུ་འདི་ཚུར་བརྒྱབ་བཞག་རེད་བ། སྤྱད་པར་བྱའོ་ཟེར་གྱི་པར་དང་བྱ་གཉིས་བསྡུས་བཞག་ནས་སླར་བསྡུ་འདི་ཚུར་བརྒྱབ་བཞག་དུས་ད་ཡི་རྗེས་ལ་འོ་འགྲོ་གི་མེད་དུས་ད་ཡི་རྗེས་ལ་དོ་བྲིས་བཞག་དེ་དུས་སྤྱད་དོ་ཟེར་ནས་འདི་འགྲུབ་ཀྱི་ཡོད་རེད་བ། དེ་ག་ནང་བཞིན་བསྒྲུབ་པར་བྱའོ་ཟེར་གྱི་པར་དང་བྱ་གཉིས་བསྡུས་ནས་འདི་པར་དང་འདི་བྱ་གཉིས་དེ་བསྡུས་ནས་འདི་སླར་བསྡུ་འདི་ཡར་བརྒྱབ་བཞག་དུས་ཨ་ནི་བསྒྲུབ་བོ་ཟེར་ནས། འོ་དེ་ཡིན་དུས་ཙང་ནས་དེ་འདྲས་ཀྱི་སྒྲ་ཚུར་བསྡུས་བཞག་པ་བསྐུངས་བཞག་པ་ཡིན་པ་ཅིག་ཧ་གོ་སོང་བ་ཡིན་ན་དེ་ལམ་སང་ཁོ་རང་འོ་དེ་བྱ་ལས་གསལ་བ་ཅིག་རེད་ད་ཟེར་ནས། དེ་ག་ནང་བཞིན་ད་དེ་སླར་བསྡུ་དེ་ཡང་ཕར་བསུབས་ནས་བསྡུས་བཞག་དུས་ཨ་ནི་ཤིན་ཏུ་བསྡུས་པ་ལ་འགྲུབ་ཟེར་རོ། དོན་དག་ལ་འདི་དཔེར་ན་ཤིང་བཅད་ཟེར་ན་དེ་འདྲའི་འདྲ་བོ་ཅིག་ཡོད་ན། སྐབས་སུ་བབ་པ་སོ་སོ་གིས་འདི་བཅད་པར་བྱའོ། བཅད་པར་བྱ། བཅད་དོ་ཟེར་ཏེ་བསྡུས་དུས། བསྡུས་ཚིག་གི་ཁོངས་ནས་བྲིས་ཀྱི་ཡིན་ན་ལྷག་པར་དུ་ཤོ་ལོ་ཀ་ཚིགས་བཅད་ཀྱི་ནང་སླེབས་ཡོང་དུས་དེ་འདྲའི་མང་པོ་སླེབས་ཀྱི་རེད། ད་མང་པོ་ནས་ཞུ་ཆོག་ར། འོ་དེ་འདྲ་སླེབས་ཡོང་དུས་འདི་བཅད་ཟེར་ཡ་དེ་དོན་དག་ལ་ག་རེ་གོ་ན་ཤིང་བཅད་པར་བྱའོ་ཟེར་བའི་དོན་དག་ལ་གོ་རེད། འདི་དཔེར་ན་བྱ་བ་སྒྲུབ་ཟེར་ན་ལས་དོན་ལེགས་པར་སྒྲུབ་ཟེར་དུས་བྱ་བ་སྒྲུབ་ཟེར་དུས་བྱ་བ་སྒྲུབ་པར་བྱའོ་ཟེར་བའི་དོན་དག་རེད། བྱ་བ་སྒྲུབ་པར་བྱ་ཟེར་བའི་དོན་དག་རེད་བ། ཡང་བྱ་བ་སྒྲུབ་བོ་ཟེར་ནས་དེ་འདྲ་ཡོད་ན་བྱ་བ་སྒྲུབ་པར་བྱའོ། བྱ་བ་སྒྲུབ་པར་བྱ་ཟེར་བའི་དོན་དག་དེ་འདྲ་ལ་གོ་དགོས་རེད་ཟེར། ད་སྒྲ་རྒྱས་འབྲིང་བསྡུས་གསུམ་པོ་ཤིན་ཏུ་བསྡུས་པའི་གི་རྣམ་གཞག་དེ་ངེས་པར་དུ་ཡག་པོ་བྱས་ནས་མཁྱེན་དགོས་ཀྱི་རེད། ད་འདིའི་རིགས་བསྒྲེས་ནས་གཞན་བྱེད་ལས་གསལ་བྱེད་ཀྱི་སྒྲ་རྒྱས་འབྲིང་བསྡུས་གསུམ་དེ་ལ་ཡང་སྒྲ་རྒྱས་འབྲིང་བསྡུས་གསུམ་གྱི་རྣམ་གཞག་དང་འོ་དེ་ཚོ་ཆ་ཚང་གཅིག་པ་རེད། ད་བྱེད་ལས་གསལ་བྱེད་ཀྱི་སྒྲ་རྒྱས་འབྲིང་བསྡུས་པ་ཤིན་ཏུ་བསྡུས་པ་བཞིའི་དབང་དུ་བཏང་ན་ཡང་བྱེད་ལས་གསལ་བྱེད་ཀྱི་སྒྲ་རྒྱས་པའི་གི་དབང་དུ་བཏང་ན་འགྲུབ་པར་བྱེད་དོ། འབྲིང་གི་དབང་དུ་བཏང་ན་འགྲུབ་པར་བྱེད། བསྡུས་པའི་དབང་དུ་བཏང་ན་འགྲུབ་བོ། ཤིན་ཏུ་བསྡུས་པའི་དབང་དུ་བཏང་ན་འགྲུབ་ཟེར། དོན་དག་ལ་འདི་སྒྲ་བཞི་པོ་དེ་དོན་དག་གཅིག་པ་གཅིག་རྐྱང་བསྟན་གྱི་ཡོད་རེད། སྒྲ་མ་རྒྱས་བསྡུས་གཅིག་ཙམ་གཅིག་རེད། དཔེར་ན་སྒྲུབ་པར་བྱེད་དོ་ཟེར་ཏེ་བསྡུས། འདི་ལས་ཀྱང་སྒྲ་བསྡུས་བཞག་ན་སྒྲུབ་པར་བྱེད་ཟེར་བ་རོ། དེ་ཡང་ཚུར་བསྡུས་བཞག་ན་འགྲུབ་བོ་ཟེར། དེ་ཡང་བསྡུས་བཞག་ན་ཨ་ནི་འགྲུབ་གཅིག་པོ་ཞིག་ལྷག་འོས། དེ་ག་ནང་བཞིན་སྒྲ་རྒྱས་པ་གཅོད་པར་བྱེད་དོ། འབྲིང་གཅོད་པར་བྱེད། བསྡུས་པ་གཅོད་དོ། ཨ་ནི་ཤིན་ཏུ་བསྡུས་པ་གཅོད་ཟེར། དོན་དག་ལ་འདི་བཞི་ཀ་ཡང་གཅིག་པ་གཅིག་རྐྱང་ག་རེ་གསལ་བ་བྱེད་ཀྱི་ཡོད་ཟེར་ན་བྱེད་ལས་གསལ་བ་བྱེད་ཀྱི་ཡོད། བྱེད་ལས་ག་རེ་གཅོད་པར་བྱེད་ཟེར་དེ་གསལ་བ་བྱེད་ཀྱི་ཡོད་ར། གཅོད་པར་བྱེད་དོ། གཅོད་པར་བྱེད། འདི་ཚང་མ་ཚུར་བསྡུས་བཞག་དུས་ཨ་ནི་གཅོད་དོ། འདི་པར་དང་བྱེད་གཉིས་བསྡུས་བཞག་དུས་ཨ་ནི་ག་རེ་ལྷག་སོང་། གཅོད་དོ། དེ་སླར་བསྡུ་དེ་ཡང་བསྡུས་བཞག་དུས་གཅོད་ཟེར། དོན་དག་ལ་ཤིང་གཅོད་ཟེར་བའི་ཅིག་ཡོད་པ་ཡིན་ན་བཀྲ་ཤིས་ཀྱིས་ཤིང་གཅོད་ཟེར་ན། ཤིང་གཅོད་པར་བྱེད་དོ་ཟེར་བའི་དོན་དག་ལ་གོ་དགོས་རེད། འདི་བྱེད་ལས་གསལ་བྱེད་ཀྱི་སྒྲ་ལ་གོ་དགོས་རེད། ཤིང་གཅོད་དོ་ཟེར་ན་དོན་དག་ལ་ག་རེ་གོ་དགོས་རེད། ཤིང་གཅོད་པར་བྱེད་དོ་ཟེར། འདི་བྱེད་ལས་གསལ་བྱེད་ཀྱི་སྒྲ་ལ་གོ་དགོས་རེད་ཟེར། འོ་ད་དེ་འདྲའི་ཡང་གནད་འགག་ཅིག་ཡོད་རེད་ད། དེ་འདྲའི་གནད་འགག་དེ་ཡོད་པའི་ཐོག་ནས་འདི་ངེས་པར་དུ་མཁྱེན་དགོས། ད་བྱ་ལས་དང་བྱེད་ལས་ཀྱི་དོན་དག་དེ་ཁ་སང་གོང་དུ་བྱེད་པ་པོ་གི་རྩོལ་བ་དེ་ལ་ག་ལབ་དགོས་རེད། བྱེད་ལས་ཟེར་དགོས་རེད། བྱ་བའི་ཡུལ་གྱི་འཕོ་འགྱུར་དེ་ལ་བྱ་ལས་ཟེར་དགོས་རེད་བ། འོ་དེ་འདི་ཚོ་དེ་གསལ་བ་བྱེད་པ། བྱེད་པ་པོ་གི་རྩོལ་བ་གསལ་བ་བྱེད་པ། དེ་དཔེར་ན་སྒྲུབ་པར་བྱེད་དོ། སྒྲུབ་པར་བྱེད། སྒྲུབ་བོ། སྒྲུབ་ཟེར་དུས་ག་རེ་གསལ་བ་བྱེད་དགོས་རེད། བྱེད་པ་པོའི་རྩོལ་བ་དེ་གསལ་བ་བྱེད་དགོས་རེད་བ། ཨ་ནི་བསྒྲུབ་པར་བྱའོ། བསྒྲུབ་པར་བྱ། བསྒྲུབ་བོ། བསྒྲུབ་ཟེར་དུས་བྱ་བའི་ཡུལ་གྱི་འཕོ་འགྱུར་དེ་གསལ་བ་བྱེད་ཀྱི་ཡོད་ཟེར་ནས། འོ་འདུག་བཞིན་ད་ངེས་པར་དུ་མཁྱེན་པར་བྱེད་དགོས་རེད་ད། ད་ནི་ད་འདི་དམིགས་བསལ་ད་འདི་ཡག་པོ་ཅིག་ཧ་གོ་ན་ད་དེ་ལ་ཡང་རིགས་བསྒྲེས་ནས་ཡག་པོ་ཧ་གོ་རེད། ད་བྱེད་ལས་གསལ་བྱེད་ཀྱི་སྒྲ་ད་འདི་དམིགས་བསལ་འདི། འདི་ངས་མར་སྦྱར་བཞག་འདི། བྱེད་ལས་གསལ་བྱེད་ཀྱི་སྒྲ་འདི་ལ་ཡང་རྒྱས་འབྲིང་བསྡུས་པ་ཤིན་ཏུ་བསྡུས་པ་བཞི་ཐམ་པ་ཡོད། དང་པོ་ག་རེ་ཟེར་ན་འགྲུབ་པར་བྱས་སོ་ཟེར་ནས་རྒྱས་པ། ཨ་ནི་འགྲུབ་པར་བྱས་ཟེར་ནས་འབྲིང་། བསྒྲུབས་སོ་ཟེར་ནས་བསྡུས་པ། འགྲུབ་ཟེར་དུས་ཤིན་ཏུ་བསྡུས་པ་ཡིན། དེ་ག་རེ་ཟེར་བ། བྱེད་ལས་གསལ་བ་བྱེད་དགོས། བྱེད་ལས་ཟེར་དུས་ད་ག་རེ་ལ་གོ་དགོས་ཟེར་ན་བྱ་བ་བྱས་ཟིན་པ་གསལ་བར་བྱེད་པ་ཅིག་ལ་བྱེད་ལས་ཟེར། ལས་ཀ་དེ་བྱས་ཟིན་པ། བྱས་ཟིན་པའི་ལས་ཀ་གསལ་བར་བྱེད་པ། ད་དེ་བྱེད་ལས་གསལ་བྱེད་ཟེར་དེ་ག་བ་ལ་གོ་དགོས་ཟེར་ན། ཁ་སང་གོང་དུ་བྱ་ལས་ཟེར་དུས་བྱ་བའི་ཡུལ་གྱི་སྟེང་གི་བྱ་བ་གསལ་བར་བྱེད་པ། བྱེད་ལས་གསལ་བར་བྱེད་པ་ཟེར་དུས་བྱེད་པ་པོ་ལ་ཡོད་པའི་བྱ་བ་ལས་ཀའམ་བྱ་བ་གསལ་བར་བྱེད་པ་ཟེར་གྱི་ཡོད་པ། ད་ད་ལྟ་འདི་ལ་བྱ་བའི་ཡུལ་གྱི་བྱ་བ་དང་བྱེད་པ་པོ་ཡི་བྱ་བ་ཟེར་སྐད་ཆ་ཡོད་མ་རེད། བྱ་བ་དེ་བྱས་ཟིན་པའི་གི་ལས་ཀ་དེ་གསལ་བར་བྱེད་པ་ཅིག་ལ་བྱེད་ལས་གསལ་བྱེད་ཀྱི་སྒྲ་ལབ་དགོས་ཀྱི་ཡོད་རེད། དཔེར་ན་འགྲུབ་པར་བྱས་སོ་ཟེར་ན། བྱ་བ་གང་ཡང་རུང་བ་ཅིག་བྱས་ཟིན་པ་གསལ་བར་བྱེད་ཀྱི་འདུག་བྱས་ཟིན་པའི་གི་བྱ་བ་ཅིག་གསལ་བར་བྱེད་ཀྱི་རེད། ཨ་ནི་འགྲུབ་པར་བྱས་ཟེར་ན་གཅིག་པ་རེད། ད་དེ་སླར་བསྡུ་ཡོད་མེད་རེད་མ་གཏོགས་དེ་གཉིས་དོན་དག་གཅིག་པ་གཅིག་རྐྱང་རེད་བ། ཨ་ནི་བསྒྲུབས་སོ་ཟེར་དུས་དེ་བསྡུས་བཞག་རེད། ད་འགྲུབ་པར་བྱས་སོ་ཟེར་དེ་ཚུར་བསྡུས་ནས་པར་དང་བྱས་ཟེར་གཉིས་བསྡུས་བཞག་དུས་ཨ་ནི་བསྒྲུབས་སོ་འདི། སྒྲ་བསྡུས་པ་བེད་སྤྱོད་བཏང་ཉེན་འགྲོ་ན་བསྒྲུབས་སོ་བྲིས་དགོས་རེད། དེའི་སླར་བསྡུ་དེ་ཡང་བསྡུས་བཞག་ན་འགྲུབ་ཟེར་དགོས་རེད། དོན་དག་ལ་ག་རེ་འདུག་བྱེད་ལས། བྱས་ཟིན་པའི་བྱ་བ་ཅིག་བྱས་ཟིན་པའི་ལས་ཀ་ཅིག་གསལ་བར་བྱེད་ཀྱི་འདུག་བ། དེ་ག་ནང་བཞིན་གཅད་པར་བྱས་སོ། གཅད་པར་བྱེད། གཅད་དོ། གཅོད། བཅད་ཟེར་ན་སྒྲ་རྒྱས་འབྲིང་བསྡུས་པ་ཤིན་ཏུ་བསྡུས་པའི་ཁྱད་པར་རེད་མ་གཏོགས་དོན་དག་འདི་བཞི་ཀ་ཡང་གཅིག་པ་གཅིག་རྐྱང་གོ་དགོས་ཀྱི་ཡོད་རེད། འོ་འདི་ངེས་པར་དུ་མཁྱེན་དགོས་རེད། ད་དེ་དུས་བྱེད་ལས་གསལ་བྱེད་ཀྱི་སྒྲ་དེ་བེད་སྤྱོད་བཏང་ཉེན་འགྲོ་གི་འདུག་ན་ཨ་ནི་ག་རེ་བྲིས་དགོས་རེད། དེ་ལ་བྱ་ཚིག་དེ་ཨ་ནི། ད་ཁ་སང་གོང་དུ་བྱ་ལས་གསལ་བྱེད་ཀྱི་སྒྲ་ཐམས་ཅད་ངས་བྱ་ཚིག་མ་འོངས་པ་བྲིས་དགོས་རེད་ཟེར་ཞུས་ཟིན་པ་རེད་བ། ད་དེ་དུས་དེ་ལ་སྒྲུབ་ཟེར་དུས་མ་འོངས་པ་རེད། འདི་བྱ་ཟེར་དུས་མ་འོངས་པ། སྒྲུབ་མ་འོངས་པ། བྱ་མ་འོངས་པ། འདི་སྒྲུབ་མ་འོངས་པ། འདི་སྒྲུབ་མ་འོངས་པ། དེ་ག་ནང་བཞིན་བཅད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 ་ཚང་མ་མ་འོངས་པ་རེད་དོ། འདི་བྱ་དེ་ཡང་མ་འོངས་པ། བྱ་མ་འོངས་པ་རེད་བ། བྱེད་ལས་གསལ་བྱེད་ཀྱི་སྒྲ་ཐམས་ཅད་བྱ་ཚིག་ད་ལྟ་བ་བྲིས་དགོས་རེད་ཞུས་པ་ནང་བཞིན་བྱས་ནས་འདི་སྒྲུབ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 ་ཚང་མ་བྱ་ཚིག་ད་ལྟ་བ་བྲིས་འདུག་བ། འདི་བྱ་ཚིག་འདི་རོགས་པ་དེ་ཡང་བྱེད་བྱེད་ཟེར་དུས་བྱ་ཚིག་ད་ལྟ་བ་རེད། འདི་གཅིག་པ་རེད། ད་གཅོད་གཅོད་གཅོད་ཚང་མ་ད་ལྟ་བ། བྱེད་བྱེད་ད་ལྟ་བ་རེད་དོ། ད་དེ་ག་ནང་བཞིན་བྱེད་ལས་གསལ་བྱེད་ཀྱི་སྒྲ་ཐམས་ཅད་ག་རེ་སྒོ་ནས་འབྲི་དགོས་རེད། བྱ་ཚིག་འདས་པའི་སྒོ་ནས་འབྲི་དགོས་རེད། མ་འོངས་པ་དང་ད་ལྟ་བ་ཕྱིན་ཚར་སོང་། ད་འདས་པ་བསྡད་འདུག་བ། བསྒྲུབས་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 བྱ་ཚིག་འདས་པ་རེད། བཞི་ཀ་ཡང་འདི་གི་རོགས་པ་དེ་བྱས་ཟེར་གྱི་འདུག་བ། འདི་བྱས་བྱས་དེ་ཡང་བྱ་ཚིག་འདས་པ་རེད། གལ་སོང་ཨ། བྱ་ཚིག་འདས་པ་བྲི་དགོས་རེད། ད་བྱེད་ལས་གསལ་བྱེད། དེ་ག་ནང་བཞིན་བཅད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 ་ལས་ཚིག་འདས་པ་བྲིས་འདུག་བ། འདི་གི་རོགས་པ་དེ་ཡང་བྱས་བྱས་ཟེར་དུས་ལས་ཚིག་འདས་པ་རེད། འདི་འདི་ཙ་ནི་ཁོ་རང་གི་འདི་དཔེར་ན། བྱ་བྱེད་བྱས་བྱོས། འདི་ཁོ་རང་བྱ་ཚིག་གི་སྡེ་ཚན་གྱི་དབང་དུ་བྱ་ཚིག་གི་རེའུ་མིག་དབང་དུ་བཏང་ན་བྱ། བྱེད། བྱས། བྱོས། འདི་ཚོ་བྱ་ཟེར་དུས་བྱ་ཚིག་མ་འོངས་པ་རེད། བྱེད་ཟེར་དུས་བྱ་ཚིག་ད་ལྟ་བ་རེད། བྱས་ཟེར་དུས་བྱ་ཚིག་འདས་པ་རེད། འདི་ཡི་བྱ་ཚིག་སྐུལ་ཚིག་འདི་ལ་ག་རེ་བྱོས་ཟེར་གི་རེད་བ། འོ་འདི་གི་ད་ཁོ་རང་གི་བྱ་ཚིག་གི་བྱ་བྱེད་འདས་སྐུལ་བཞི་དེ་འདས་མ་ད་སྐུལ་བཞི་དེ་གུང་བསྒྲིགས་ནས་ཨ་ནི་འདི་ལ་ལས་རེ་རེ་སྦྱར་ཡོང་དུས་ཨ་ནི་བྱ་ལས་གསལ་བྱེད་སྒྲ། བྱེད་ལས་གསལ་བྱེད་སྒྲ། བྱེད་ལས་གསལ་བྱེད། བྱོས་ལས་གསལ་བྱེད་ཀྱི་སྒྲ་ཟེར་ནས་འོ་འདི་གི་རྣམ་གཞག་དེ་དེར་སླེབས་བསྡད་ཀྱི་རེད་བ། འོ་འདུག་བྱས་ནས་ངེས་པར་དུ་མཁྱེན་དགོས་རེད་ད། འོ་ད་དེ་ངེས་པར་དུ་ད་ལྟ་གོང་དུ་ཞུས་པ་ནང་བཞིན་བྱས་ནས་གཅིག་པ་གཅིག་རྐྱང་བྱས་ནས་འོ་དེ་རྒྱས་འབྲིང་སྒྲ་རྒྱས་འབྲིང་བསྡུས་པ་དང་ཤིན་ཏུ་བསྡུས་པའི་ཁྱད་པར་མ་གཏོགས་ད་སོ་སོའི་སྐབས་ཐོག་སྡེབ་སྦྱོར་ལ་ལྟ་གི་ལྟ་གི་དོན་དག་ལ་ལྟ་གི་ལྟ་གི་བྱས་ནས་སྒྲ་རྒྱས་པ་བེད་སྤྱོད་བཏང་ཤིན་ཏུ་རྒྱས་པ་བེད་སྤྱོད་བཏང་དགོས་འདུག་ན་གཅེས་པར་བྱས་སོ་ཟེར་ནས་བེད་སྤྱོད་བཏང་ཡ་རེད། ད་དེ་ཡང་བསྡུས་པར་བྱས་ནས་འབྲིང་བེད་སྤྱོད་བཏང་དགོས་ན་གཅེས་པར་བྱས་ལབ་དགོས་རེད། ད་ཡང་བསྡུས་པ་བེད་སྤྱོད་བཏང་འདོད་ཡོད་པ་ཡིན་ན་བཏང་ན་ཡག་ག་ཡོད་པ་ཡིན་ན་གཅེས་ཏོ་ལབ་དགོས་རེད། ཤིན་ཏུ་བསྡུས་པ་བེད་སྤྱོད་བཏང་ན་གཅེས་ཟེར་ནས་ལབ་དགོས་རེད། འོ་དེ་ངེས་པར་དུ་མཁྱེན་པ་བྱས། ད་བཞི་པ་དེ་ལ་བརྗོད་ལས་གསལ་བྱེད་ཀྱི་སྒྲ། རྒྱས་འབྲིང་བསྡུས་པ་ཤིན་ཏུ་བསྡུས་པ། ད་འདི་ད་ལྟ་རོབ་ཙམ་མ་གཏོགས་ཞུ་མེད། མ་འོག་ནས་ཡང་སྐུལ་མ་གསལ་བྱེད་ཀྱི་སྒྲ་རྒྱས་པར་བཤད་ཡོང་དུས་འདི་ཚོ་སླེབས་ཡོང་རེད། དཔེར་ན་ག་རེ། འགྲུབ་པར་བྱོས་ཤིག་ཟེར། ཤིན་ཏུ་སྒྲ་རྒྱས་པ་བྱས། འགྲུབ་པར་བྱོས་འབྲིང་། སྒྲུབས་ཤིག་ཟེར་དུས་བསྡུས་པ། སྒྲུབས་ཟེར་དུས་ནི་ཤིན་ཏུ་བསྡུས་པ། དེ་ག་ནང་བཞིན་གཅེས་པར་བྱོས་ཤིག་རྒྱས་པ། འབྲིང་། བསྡུས་པ། ཤིན་ཏུ་བསྡུས་པ། འོ་དེ་གཅེས་པར་བྱོས་ཤིག་གཅེས་པར་བྱོས། ཆོད་ཅིག་ཆོད་ཟེར་ནས། དོན་དག་ལ་འདི་སྒྲ་བཞི་པོ་འདི་རྒྱས་འབྲིང་བསྡུས་པ་ཤིན་ཏུ་བསྡུས་པའི་ཁྱད་པར་རེད་མ་གཏོགས་བྱོས་ལས་གསལ་བ་བྱེད། བྱོས་ལས་གསལ་བ་བྱེད་ཟེར་དུས་ལས་ཀ་ཅིག་བྱོས་ཤིག་ཟེར་ནས་བསྐུལ་བ། ལས་ཀ་བྱེད་པའི་ཆེད་དུ་བསྐུལ་བ་དེ་གསལ་བ་བྱེད་པ་ལ་བྱོས་ཟེར་དགོས་རེད། ད་ངས་འདི་སྒྲ་བྱ་བྱེད་བྱས་བྱོས་འདི་བཞི་ཀ་འདི་སླེབས་ཡ་ཆེད་དུ་མར་གུང་བསྒྲིགས་ནས་མར་བྲིས་བཞག་རེད་བ། དེ་ཡིན་དུས་དེ་ལ་ཡང་བྱོས་ལས་ལབ་བཞག་ཡོད། དོན་དག་ལ་བསྐུལ་མ་གསལ་བ་བྱེད་པ་ཟེར། བྱ་བ་དེ་བྱོས་ཤིག་ཟེར་ནས་བསྐུལ་མ་གསལ་བ་བྱེད་པ་ཅིག་ལ་བྱོས་ལས་གསལ་བ་བྱེད་པ་ཟེར་བ་རེད། ད་དེ་གི་ཏག་ཏག་ཁོ་རང་འགྲུབ་པར་བྱོས་ཤིག་ཟེར་དུས་བྱ་བ་དེ་བྱེད་པའི་གི་ཆེད་དུ་བསྐུལ་མ་གསལ་བ་བྱེད་ཀྱི་འདུག་འགྲུབ་པར་བྱོས། སྒྲུབས་ཤིག་སྒྲུབས་ཟེར། ད་དེའི་ནང་ལ་ཡང་སྐུལ་ཚིག་དངོས་དེ་ད་དེ་བྱོས་ལས་གསལ་བྱེད་ཀྱི་སྒྲ་དེ་རྒྱས་པ་བྲིས་ཡོང་དུས་འདི་སྐུལ་ཚིག་དངོས་ཡོད་མ་རེད། འབྲིང་བྲིས་དུས་སྐུལ་ཚིག་དངོས་ཡོད་མ་རེད། ཡིན་ན་ཡང་བསྡུས་པ་དང་ཤིན་ཏུ་བསྡུས་པ་བྲིས་ཡོང་དུས་སྐུལ་ཚིག་དངོས་བྲིས་དགོས་ཀྱི་རེད། དེ་དོ་སྐུལ་ཚིག་དངོས། ཡིན་ན་ཡང་རྒྱས་པ་དང་ཤིན་ཏུ་ག་རེ་ཟེར། རྒྱས་པ་དང་འབྲིང་གཉིས་བྲིས་ཡོང་དུས་སྐུལ་ཚིག་དངོས་བྲིས་ཡ་ཡོད་མ་རེད། འདི་ལ་བྱ་ཚིག་མ་འོངས་པ། དེ་ལ་ཡང་མ་འོངས་པ། དེ་ལ་ཡང་མ་འོངས་པ། ད་ད་ལྟ་དེ་ལ་ཚིག་མང་པོ་ཆགས་དུས་མ་འོངས་པ་གཅིག་པུ་བྲིས་ཡོད། ད་འདི་ལ་མ་འོངས་པ་བྲིས་ན་འགྲིག་གི་རེད། ད་ལྟ་བ་བྲིས་ན་འགྲིག་གི་རེད། ཁོ་གཉིས་གདམ་ག་བྱས། དེ་ལ་མ་འོངས་པ་དང་ད་ལྟ་བ་གཉིས་གདམ་ག་བྱས། ཡིན་ན་ཡང་འདས་ཚིག་བྲིས་ཡ་ཡོད་མ་རེད། འདས་ཚིག་བྲིས་ཡ་ཡོད་མ་རེད། ཡིན་ན་ཡང་སྐུལ་ཚིག་བྲིས་ཡ་ཡོད་མ་རེད། དེ་ཡིན་ཙང་བྱོས་ལས་གསལ་བྱེད་ཀྱི་སྒྲ་རྒྱས་པ་དང་འབྲིང་གཉིས་པོ་དེ་ལ་བྱ་ཚིག་མ་འོངས་པ་དང་ད་ལྟ་བ་ག་རེ་བྲིས་ན་ཡང་འགྲིག་གི་ཡོད་རེད། ད་འདི་བྱ་ཚིག་སྔ་མ་དེ་རེད། ད་བྱ་ཚིག་ཕྱི་མ་ཅིག་འདུག་བ། དེ་རོགས་པ་དེ། རོགས་པ་དེ་ངེས་པར་དུ་སྐུལ་ཚིག་རང་བྲིས་དགོས། བ་ཡ་དེ་བྱ་ན་རོ་བྱོས་ས་བྱོས་ཟེར་འདི་སྐུལ་ཚིག་དེ་དེ་རང་བྲིས་དགོས་རེད། གཅེས་པར་བྱོས་ཤིག་ཟེར་འདི་སྐུལ་ཚིག་དེ་སྐུལ་ཚིག་རང་བྲིས་དགོས་རེད། སྐུལ་ཚིག་དངོས་དེ་བྲིས་དགོས་རེད། ད་འོ་དེ་ལ་ད་སྒྲུབས་ཤིག་ཟེར་དུས། སྒྲུབས་ཟེར་དུས་ད་སྐུལ་ཚིག་དངོས་རང་རེད་བ། དེ་འོ་འདུག་བྱས་ནས་ད་སྒྲ་རྒྱས་འབྲིང་བསྡུས་གསུམ་པོ་དེ་བྱོས་ལས་གསལ་བྱེད་ཀྱི་སྒྲ་རྒྱས་འབྲིང་བསྡུས་གསུམ། རྒྱས་འབྲིང་བསྡུས་པ་ཤིན་ཏུ་བསྡུས་པ་བཞི་གི་རྣམ་གཞག་དེ་ཡང་ད་ད་ལྟ་རགས་ཙམ་བྱས། སྐབས་སུ་བབ་པ། ད་ལྟ་འདི་ནས་མར་ཞུ་ཡ་དེ་གཙོ་བོ་ག་རེ་ཞུ་ཡ་རེད་ཟེར་ན། བྱ་ལས་གསལ་བྱེད་ཀྱི་སྒྲ་རྒྱས་འབྲིང་བསྡུས་པ་ཤིན་ཏུ་བསྡུས་པ་དང་། བྱེད་ལས་གསལ་བྱེད་ཀྱི་སྒྲ་རྒྱས་འབྲིང་བསྡུས་པ་ཤིན་ཏུ་བསྡུས་པ་དང་། བྱེད་ལས་གསལ་བྱེད་ཀྱི་སྒྲ་རྒྱས་འབྲིང་བསྡུས་པ་ཤིན་ཏུ་བསྡུས་པ། དེ་གསུམ་པོ་དེ་ཨ་ནི་མར་རྩལ་འདོན་བྱས་ནས་ཞུ་ཡ་བྱས། ཨ་ནི་འདི་མར་ཕྱིས་སུ་ལོགས་ཀ་བཏོན་ནས་ཞུ་ཡིན། ད་ལྟ་སྐབས་སུ་བབ་པ། བྱ་ལས་བྱེད་ལས་བྱེད་ལས་བྱོས་ལས་གསལ་བྱེད་ཀྱི་སྒྲ་ཡི་རྣམ་གཞག་དེ་བཤད་ཡོང་དུས། ད་དཔེར་བརྗོད་ཀྱི་ལམ་ནས་ཞུས་པ་ཡིན་ན། དེའང་སུམ་ཅུ་པའི་གི་དཔེར་བརྗོད། ད་དཔེར་བརྗོད་མང་པོ་ཞེ་པོ་ཅིག་ངས་འདི་ནང་བྲིས་ཡོད། ཚང་མ་ཞུ་མི་དགོས་པ་བྱས། སུམ་ཅུ་པའི་དཔེར་བརྗོད་དེ་འདྲ་བོ་ཅིག་ཁ་ཤས་ཅིག་ལ་བལྟས་ནས། དཔེར་ན་དང་པོ། བསླབ་ལ་བརྩོན་པའི་གང་ཟག་གིས། དང་པོ་ང་རོ་རྣམས་ལ་སྦྱང་ཟེར། ད་ང་རང་ཚོ་ལ་གོ་ཡ་དེ་འདི་རེད་བ། བྱ་ཚིག་ས་བ་བཏགས་སྦ་ཡ་བཏགས་སྦྱ་ང་སྦྱང་ཟེར་འདི་འདུག་བ། ཨ་ནི་དེའི་རྗེས་སུ་ལེགས་བཤད་བྱིས་པ་དག་ལས་ཀྱང་། མཁས་པ་རྣམས་ནི་ཡོངས་སུ་ལེན་ཟེར། ས་སྐྱ་ལེགས་བཤད་ཀྱི་ཚིག་བྱ་ཚིག་ལེན་ཟེར་དེ། ད་ལྟ་བ་ཞིག་བྲིས་འདུག་བ། རྒྱུན་དུ་འགྲོགས་པའི་གྲོགས་སྤངས་ནས། གསར་བུ་འགའ་ལ་ཡིད་མི་བརྟན་ཟེར། ད་ང་རང་ཚོ་ལ་ད་ལྟ་དགོས་ཡ་དེ་བྱ་ཚིག་འདས་ཚིག་ཅིག་དེ་བྲིས་བཞག་འདུག་བ། འོ་འདུག་བྱས་ནས། ད་འདི་ག་རེ་རེད། དང་པོ་ང་རོ་རྣམས་ལ་སྦྱང་ཟེར། ས་བ་བཏགས་སྦ་ཡ་བཏགས་སྦྱ་ང་སྦྱང་ཟེར་དེ་བྱ་ཚིག་མ་འོངས་པ་ཡིན་པ་ལ་རྩོད་པ་ག་རེ་ཡོད་མ། རྙོག་དྲ་ཡོད་མ་རེད་བ། ད་འདི་གི་དང་པོ་ང་རོ་རྣམས་ལ་བྱ་བ་འདི་སྦྱང་བའི་གི་བྱ་བ་དེ་བྱ་རྒྱུ་གི་དོན་དག་བྱ་བ་བྱ་རྒྱུ་ཟེར་ན་འདྲ། བྱ་བའི་གི་འཕོ་འགྱུར་དེ་འབྱུང་རྒྱུ་ཟེར་ན་འདྲ། བྱ་ཚིག་མ་འོངས་པ་ཅིག་བསྟན་གྱི་ཡོད་རེད་པས་ཟེར་ན། ད་དེ་བསྟན་གྱི་ཡོད་མ་རེད་ད། དེ་ག་ནང་བཞིན་མཁས་པ་རྣམས་ནི་ཡོངས་སུ་ལེན་ཟེར་དུས། ལེགས་བཤད་བྱིས་པ་དག་ལས་ཀྱང་། མཁས་པ་རྣམས་ཀྱིས་ཡོངས་སུ་ལེན་བཞིན་པ་རེད་ཟེར་ནས། བྱེད་བཞིན་པ་ནི་ད་ལྟ་བ་ཟེར་དོན་དག་བསྟན་གྱི་ཡོད་རེད་ཟེར་ན་བསྟན་གྱི་ཡོད་མ་རེད། ཨ་ནི་འདི་བྱ་བ་བྱེད་འགྱུར་མ་འོངས་པ་ཟེར་བའི་དོན་དག་བསྟན་གྱི་ཡོད་མ་རེད། དེ་ག་ནང་བཞིན་རྒྱུན་དུ་འགྲོགས་པའི་གྲོགས་སྤངས་ནས། གསར་བུ་འགའ་ལ་ཡིད་མི་བརྟན་ཟེར། འདི་སྤངས་དེ་ཡང་བྱ་བ་བྱས་ཟིན་འདས་པ་དང་ཟེར་བའི་སྐབས་ཀྱི་བྱ་བ་འདས་པ་དེ་བསྟན་གྱི་ཡོད་རེད་པས་ཟེར་ན། འདི་བསྟན་གྱི་ཡོད་མ་རེད། དེ་ལྟ་བུའི་གི་དུས་གསུམ་པོ་དེ། འདས་མ་འོངས་ད་ལྟ་གསུམ་པོ་དེ་འོ་ན་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཨ་ནི་བྱ་ལས་དང་བྱེད་ལས་དང་བྱེད་ལས་གསུམ་པོ་དེ་བསྟན་གྱི་ཡོད། ད་འདི་གིས་ག་རེ་བསྟན་གྱི་རེད་ཟེར་ན། བྱ་ལས་བསྟན་གྱི་ཡོད། འདི་ལེན་ཟེར་དེ་ག་རེ་སྟོན་གྱི་ཡོད། བྱེད་ལས་སྟོན་གྱི་ཡོད་རེད། འདི་སྤངས་ཟེར་དེ་ག་རེ་སྟོན་གྱི་ཡོད་ཟེར་ན་བྱེད་ལས་སྟོན་གྱི་ཡོད། དེ་དུས་བྱ་ལས་བྱེད་ལས་བྱེད་ལས་བསྟན་པ་སོང་ཙང་འདི་བྱང་ཟེར་དེ་ག་རེ་ཟེར་ན་བྱ་ལས་གསལ་བྱེད་ཀྱི་སྒྲ་ཡིན། འདི་ག་རེ་ཡིན་ཟེར་ན་བྱ་ལས་གསལ་བྱེད་ཀྱི་སྒྲ་ཡིན། བྱ་ལས་གསལ་བྱེད་ཡིན། ཨ་ནི་འོག་དེ་ག་རེ་ཡིན་ཟེར་ན་བྱེད་ལས་གསལ་བྱེད་ཀྱི་སྒྲ་ཡིན། དེ་ནས་མར་གསུམ་པ་དེ་ག་རེ་ཡིན་ཟེར་ན་བྱེད་ལས་གསལ་བྱེད་ཀྱི་སྒྲ་ཡིན། འོ་འདུག་བྱས་ནས་ད་དེ་གསལ་པོ་གསལ་རྐྱང་བྱས་ནས་མཁྱེན་པ་བྱེད་དགོས་རེད་ད། ད་དཔེར་ན་བསླབ་ལ་བརྩོན་པའི་གང་ཟག་གིས་དང་པོ་ང་རོ་རྣམས་ལ་བྱང་ཟེར་དུས་དོན་དག་ལ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ད་གིན་གོང་དུ་བྱ་ལས་གསལ་བྱེད་ཀྱི་སྒྲ་འདི་ལ་ཡང་རྒྱས་པ་དང་འབྲིང་དང་བསྡུས་པ་དང་ཤིན་ཏུ་བསྡུས་པ་བཞི་ཡོད་པའི་ནང་ནས་ད་འདི་ག་རེ་བསྟན་གྱི་ཡོད་རེད་ཟེར་ན་སྒྲ་ཤིན་ཏུ་བསྡུས་པ་འདི་བསྟན་བཞག་ཡོད། ཏག་ཏག་འདུག་བ། དེ་བྱང་ཟེར་ནས་སླར་བསྡུ་མེད་པ་དེ་ཤིན་ཏུ་བསྡུས་པ་དེ་རེད་འདུག་བ། དེ་དོན་དག་ལ་ཕར་རྒྱས་པ་བྱས་བཞག་པ་ཡིན་ན་ག་རེ་ཡོད་རེད་ཟེར་ན་ཤིན་ཏུ་ད་ཕར་ཧ་ཅང་གི་རྒྱས་པ་བྱས་བཞག་ན་དང་པོ་ང་རོ་རྣམས་ལ་བྱང་བར་བྱའོ། ད་དེ། བྱང་བར་བྱའོ་ཟེར་བའི་དོན་དག་དེ་ཡོད་རེད་བ། དེ་ལ་འོ་འདུག་ཅིང་ད་དེ་རེད། བསླབ་ལ་བརྩོན་པའི་གང་ཟག་གིས་དང་པོར་ང་རོ་རྣམས་ལ་བྱང་བར་བྱའོ་ཟེར་བའི་དོན་དག་དེ་སློབ་དཔོན་ཐོན་མི་སམ་བྷོ་ཊས་ང་ཚོ་ལ་མར་བསླབ་བྱ་གནང་གི་ཡོད་རེད་བ། དེ་བསླབ་ལ་བརྩོན་པའི་གང་ཟག་སུ་དང་སུ་འདྲ་ཡིན་ན་ཐོག་མ་ཉིད་དུ་དང་པོ་ག་རེ་ལ་བྱང་དགོས་རེད་ཟེར་ན་ང་རོ་རྣམས་ལ་བྱང་བར་བྱའོ། དེ་ཡང་སྒྲ་དེ་འབྲིང་བྱས་པ་ཡིན་ན་ང་རོ་རྣམས་ལ་བྱང་བར་བྱ། དེ་ནས་སྒྲ་བསྡུས་པ་དེ་བྱས་པ་ཡིན་ན་ང་རོ་རྣམས་ལ་བྱང་ངོ་། འོ་འདུག་བྱས་ནས་ད་ད་ལྟ་ཤོ་ལོ་ཀ་མ་ཡིན་པ་བྱས་ཁ་ཐུག་ཚིག་ལྷུག་བཟོས་བྱས་ནས་བསླབ་ལ་བརྩོན་པའི་གང་ཟག་རྣམས་ཀྱིས་དང་པོ་ང་རོ་རྣམས་ལ་བྱང་། ཡང་ན་ང་རོ་རྣམས་ལ་བྱང་ངོ་། འདི་འདྲ་ཅིག་ཡོད་པ་ཡིན་ན། བསླབ་ལ་བརྩོན་པའི་གང་ཟག་གིས་དང་པོ་ང་རོ་རྣམས་ལ་བྱང་ངོ་ཟེར་ནས་འདི་འདྲ་ཅིག་ཡོད་པ་ཡིན་ན་དེ་ཡང་ག་རེ་ལ་གོ་དགོས་ཟེར་ན་བྱང་བར་བྱའོ་ཟེར་བའི་དོན་དག་ལ་གོ་དགོས་རེད། བྱང་བར་བྱ་ཟེར་བའི་དོན་དག་ལ་གོ་དགོས་རེད། འོ་འདུག་བྱས་ནས་ད་གསལ་པོ་གསལ་རྐྱང་བྱས་ནས་གཙང་མ་གཙང་རྐྱང་བྱས་ནས་གོ་དགོས་རེད་ད། དེ་ལྟ་བུའི་དང་པོ་ང་རོ་རྣམས་ལ་ཨ་ནི་བྱང་བའི་གི་བྱ་བ་དཔེར་ན་བྱ་བ་བྱེད་འགྱུར་མ་འོངས་པ་ཟེར་དུས་མ་འོངས་པ་ལ་བྱ་བ་བྱ་རྒྱུ་དེ་འདྲའི་གི་དོན་དག་བྱ་བ་མ་འོངས་པ་ཅིག་བྱ་རྒྱུ་ཡིན་པ་ཅིག་དེ་འདྲ་ལ་བསྟན་དགོས་རེད་ཟེར་ན་གོ་དགོས་ངེས་པ་ཡོད་མ་རེད། དེ་ལ་གོ་རྒྱུ་ཡོད་མ་རེད་ཟེར། དེ་འདྲའི་གོ་ན་བུ་སུ་དོགས་པ་ཆགས། ད་ལྟ་ག་རེ་བྱ་ལས་གསལ་བ་བྱེད་དགོས་རེད། ཨ་ནི་ལེགས་བཤད་བྱིས་པ་དག་ལས་ཀྱང་མཁས་པ་རྣམས་ནི་ཡོངས་སུ་ལེན་ཟེར་དུས་མཁས་པ་རྣམས་ཀྱིས་ལེགས་བཤད་བྱིས་པ་དག་ལས་མཁས་པ་དེ་ག་རེ་ཟེར་དགོས་རེད། ལེགས་བཤད་དེ་བྱིས་པ་རྣམས་ལས་ཀྱང་ལེན་བཞིན་པ་རེད་ཟེར་ཡ་གི་དོན་དག་དེ་གོ་དགོས་རེད་ཟེར་ན་གོ་ཡ་ཡོད་མ་རེད། བྱེད་ལས་གསལ་བ་བྱེད་ཀྱི་ཡོད། དོན་དག་ལ་ག་རེ་འདི་ལེན་ཟེར་དེ་ག་རེ་བསྡུས་བཞག་རེད་ཟེར་ན་ལེན་པར་བྱེད་དོ་ཟེར་ནས་བྱེད་ལས་གསལ་བྱེད་ཀྱི་སྒྲ་དེ་བསྡུས་བཞག་རེད་བ། ལེགས་བཤད་བྱིས་པ་དག་ལས་ཀྱང་མཁས་པ་རྣམས་ནི་ཡོངས་སུ་ལེན་པར་བྱེད་དོ། ད་ཚིག་ལྷུག་བཟོས་བཞག་ན་རེད་ད། ལེགས་བཤད་བྱིས་པ་དག་ལས་ཀྱང་ཨ་ནི་མཁས་པ་རྣམས་ནི་ཡོངས་སུ་ལེན་པར་བྱེད་དོ་ཟེར་ནས་ད་བྱེད་ལས་གསལ་བྱེད་ཀྱི་སྒྲ་དེ་ད་ཚུར་བསྡུས་བཞག་དུས་ཤིན་ཏུ་བསྡུས་བཞག་དུས། ལེན་ཟེར་བ། དེ་ད་དུང་ཡང་ལེན་པར་བྱེད་ཟེར། འོ་འདི་མར་བསྡུས་བཞག་རེད། ཨ་ནི་དེའང་བསྡུས་པ་བྱས་ན་ལེན་ནོ། དེ་དུས་ལེགས་བཤད་བྱིས་པ་དག་ལས་ཀྱང་མཁས་པ་རྣམས་ནི་ཡོངས་སུ་ལེན་ནོ་ཟེར་ན། དེ་ཡང་འགྲིག་གི་རེད། དེ་ལེན་ནོ་ཟེར་དེ་ག་བ་ལ་གོ་དགོས་རེད་ཟེར་ན་ལེན་པར་བྱེད་དོ་ཟེར། ལེན་པར་བྱེད། ལེན་ནོ། ལེན་ཟེར་དོན་དག་གཅིག་པ་ཡིན། དེ་དུས་ལེགས་བཤད་བྱིས་པ་དག་ལས་ཀྱང་མཁས་པ་རྣམས་ནི་ཡོངས་སུ་ལེན་ཟེར་ན་ཡང་འདྲ། མཁས་པ་རྣམས་ནི་ཡོངས་སུ་ལེན་ནོ་ཟེར་ན་ཡང་འདྲ། མཁས་པ་རྣམས་ནི་ཡོངས་སུ་ལེན་པར་བྱེད་དོ་ཟེར་ན་ཡང་འདྲ། མཁས་པ་རྣམས་ནི་ཡོངས་སུ་ལེན་པར་བྱེད་ཟེར་ན་ཡང་འདྲ། དོན་དག་གཅིག་པ་གཅིག་རྐྱང་རེད། འོ་འདུག་བྱས་ནས་གོ་དགོས་རེད། ཨ་ནི་དེ་ག་ནང་བཞིན་རྒྱུན་དུ་འགྲོགས་པའི་གྲོགས་སྤངས་ནས་ཟེར་དུས་དོན་དག་ལ་ག་རེ་གོ་དགོས་རེད་ཟེར་ན་དེ་ལ། ཨ་ནི་སྤངས་པར་བྱས་ནས་ཟེར་ནས་བྱེད་ལས་གསལ་བྱེད་ཀྱི་སྒྲ་གོ་དགོས་རེད་ཟེར། ཏག་ཏག་འདིས་བསྡུས་བཞག་ཡོད་རེད་བ། སྤངས་པར་བྱས་ནས་བྱ་བ་བྱས་ཟིན་འདས་པ་ཟེར་བའི་གི་དོན་དག་མ་ཡིན་པ་བྱས། ཨ་ནི་བྱ་བ་དེ་ག་རེ་ཟེར་བྱས་ཟིན་པའི་བྱ་བ་སྟོན་གསལ་བར་བྱེད་པ་ཟེར། འདི་འདི་སྤངས་པར་བྱས་ནས་ཟེར་དེ་བསྡུས་བཞག་རེད། སྤངས་པར་བྱས་ཟེར་དེ་བསྡུས་བཞག་རེད་བ། ཨ་ནི་ཤིན་ཏུ་བསྡུས་པ་ཡིན་ན་སྤངས་སོ་ཟེར། ད་ད་ལྟ་ལ་དེ་ལ་ནས་སྒྲ་དེ་དུས་རིམ་ཅན་དུ་འདྲེན་དགོས་པ་སོང་ཙང་ཡང་སླར་བསྡུ་རྒྱག་ན་ད་འགྲིག་གི་མ་རེད་བ། ད་ལྟ་དེ་ལ་དེ་ཡིན་ཙང་རྒྱུན་དུ་འགྲོགས་པའི་གྲོགས་སྤངས་པར་བྱས་ནས། འོ་དེ་རེད་དོན་དག་ལ་དེ། དེ་སྤངས་པར་བྱས་སོ་ཟེར་ན་ཡང་ཏོག་ད་ལྟ་འདི་ལ་ནས་སྒྲ་དེ་རྒྱབ་དགོས་པ་སོང་ཙང་འགྲིག་གི་མི་འདུག་བ། དོན་དག་ལ་དེ་སྤངས་ཟེར་ཡ་དེ་གི་ག་རེ་བསྡུས་བཞག་ཡོད་རེད་ཟེར་ན་སྤངས་པར་བྱས་ཟེར་ཡ་དེ་བསྡུས་བཞག་ཡོད། ད་ལྟ་གོང་དུ་དེ་ལ་བྱང་ཟེར་ཡ་དེ་ག་རེ་བསྡུས་ཟེར་ན་བྱང་བར་བྱ་ཟེར་བསྡུས་ཡོད་རེད། ལེན་ཟེར་དེ་གི་ལེན་པར་བྱེད་ཟེར་དེ་བསྡུས་ཡོད་རེད། སྤངས་ཟེར་དེ་སྤངས་པར་བྱས་ཟེར་དེ་བསྡུས་ཡོད། དེ་ཡིན་དུས་ཙང་ནས་འདི་བྱ་ཚིག་གསུམ་ཀ་ཡང་ག་རེ་ཆགས་བསྡད་ཡོད་རེད་ཟེར་ན་བྱ་ལས་གསལ་བྱེད་ཀྱི་སྒྲ་དང་བྱེད་ལས་གསལ་བྱེད་ཀྱི་སྒྲ་དང་བྱེད་ལས་གསལ་བྱེད་ཀྱི་སྒྲ་ཡིན་ཟེར། འོ་ད་འདུག་བྱས་ནས་དེ་ལ་བརྟེན་ནས་ད་ཁོ་རེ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 ་ཚིག་རྐང་གཉིས་ཀྱི་ནང་ལ་བྱ་ཚིག་རེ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 ་དེའང་དེ་འདྲ་ཞིག་མཁྱེན་དགོས་ཀྱི་རེད། ད་ད་ལྟ་གོང་དུ་ཚིག་རྐང་ཁ་ཤས་ཅིག་མ་གཏོགས་ཞུས་མེད། ད་དེ་ནས་མར་ཤོ་ལོ་ཀ་ཤོ་ལོ་ཀ་བྱས་ནས་ས་སྐྱ་ལེགས་བཤད་ནང་གི་དེ་ཡང་ ཤོ་ལོ་ཀ་དང་པོ་དེ་ཡིན་ན་ཆ་ཚང་གཅིག་བྱེད་ལས་གསལ་བྱེད་ཀྱི་སྒྲ། ཤོ་ལོ་ཀ་གཉིས་པ་དེ་ཡིན་ན་ཆ་ཚང་གཅིག་བྱ་ལས་གསལ་བྱེད་ཀྱི་སྒྲ། ཤོ་ལོ་ཀ་གསུམ་པ་དེ་ཡིན་ན་ཆ་ཚང་གཅིག་བྱེད་ལས་གསལ་བྱེད་ཀྱི་སྒྲ། འོ་འདུག་བྱས་ནས་ཨ་ནི་ཤོ་ལོ་ཀ་མཐའ་མ་དེ་ཡིན་ན་འདི་གསུམ་ཀ་ཡང་ཡོད་བསྡད་པ། འོ་འདུག་བྱས་ནས་ད་ཁྱེད་རྣམ་པ་གཟིགས་པ་ཡིན་ན་ཏག་ཏག་ཁོ་རང་མཁྱེན་ཐུབ་ཀྱི་འདུག་བ། སྐྱེས་མཆོག་རང་གི་སྐྱོན་ལ་ལྟ། སྐྱེ་བོ་ངན་པ་གཞན་སྐྱོན་འཚོལ། རྨ་བྱ་རང་གི་ལུས་ལ་རྟོག། སྲིན་བྱ་གཞན་ལ་ལྟས་ངན་གཏོང་ཟེར། ད་དེ་ལ་ལྟ་ཟེར་དུས་བྱ་ཚིག་ད་ལྟ་བ་ཅིག་བྲིས་ཡོད་རེད། འཚོལ་ཟེར་དུས་བྱ་ཚིག་ད་ལྟ་བ་ཅིག་བྲིས་ཡོད་རེད། རྟོག་ཟེར་དུས་བྱ་ཚིག་ད་ལྟ་བ་བྲིས་ཡོད་རེད། གཏོང་ཟེར་དུས་བྱ་ཚིག་ད་ལྟ་བ་བྲིས་ཡོད་རེད། དེ་ཡིན་དུས་སྐྱེས་མཆོག་རང་གི་སྐྱོན་ལ་ལྟ་ཟེར་དུས་འདི་ལ་ལྟ་ད་ལྟ་ཟེར་ནས་བྱ་ཚིག་ད་ལྟ་བ་དེ་བྲིས་ཡོད་དུས་ཙང་ནས་ནི་བྱ་བ་བྱེད་བཞིན་པ། སྐྱེས་མཆོག་རང་གི་སྐྱོན་ལ་ལྟ་བཞིན་པ་དང་། སྐྱེ་བོ་ངན་པ་གཞན་གྱི་སྐྱོན་འཚོལ་བཞིན་པ་དང་། རྨ་བྱ་རང་གི་ལུས་ལ་རྟོག་བཞིན་པ་དང་། སྲིན་བྱ་གཞན་ལ་ལྟས་ངན་གཏོང་བཞིན་པ་དེ་འདྲ་གི་དོན་དག་ལ་གོ་ཡ་རེད་པས་ཟེར་ན་གོ་ཡ་མ་རེད། བྱེད་བཞིན་པ་ནི་ད་ལྟ་བ་ཟེར་ཡ་གི་དོན་དག་ལ་གོ་ཡ་མ་རེད། ད་འོ་ན་འདི་གི་ལྟ་འཚོལ་རྟོག་གཏོང་ཟེར་གི་བྱ་ཚིག་ད་ལྟ་བ་བཞི་པོ་དེ་གི་ག་རེ་གསལ་བ་བྱེད་ཀྱི་རེད། ག་རེ་སྟོན་གྱི་རེད། ག་རེ་བརྡ་སྤྲོད་ཀྱི་རེད་ཟེར་ན། བྱེད་ལས་གསལ་བ་བྱེད་ཀྱི་ཡོད་རེད་ཟེར་ནས། བྱེད་ལས་སྟོན་གྱི་ཡོད་རེད་ད་ཟེར་ནས་ཧ་གོ་བ་བྱེད་དགོས་རེད་བ། བྱེད་ལས་གསལ་བྱེད་ཀྱི་སྒྲ་འདི་ལ་ཡང་བཞི་ཡོད་པའི་ནང་ནས་ཤིན་ཏུ་བསྡུས་པ་དེ་རེད་ད་ཟེར་ནས། བྱེད་ལས་གསལ་བྱེད་ཀྱི་སྒྲ་ཤིན་ཏུ་བསྡུས་པ་རེད་འདུག་བ། འོ་འདུག་བྱས་ནས་ཤིན་ཏུ་བསྡུས་པ་དེ་ཡིན་ཟེར་ནས། ད་འདི་ངེས་པར་དུ་ཁྱེད་རྣམ་པས་མཁྱེན་པ་བྱེད་དགོས་རེད་ད། ད་ཅི་གོང་དུ་ཞུས་པ་ནང་བཞིན་ཅིག་རེད། ད་ལྟ་བྱེད་ལས་གསལ་བྱེད་ཀྱི་སྒྲ་ཤིན་ཏུ་སྒྲ་རྒྱས་པ་དང་འབྲིང་ད་འདི་ད་ལས་སླ་པོ་ཞིག་ཡོད་ར། ཡིན་ན་ཡང་ད་སྒྲ་ཤིན་ཏུ་བསྡུས་པ་དེ་འདྲ་ཅིག་སླེབས་ཡོང་དུས་ཡང་ཁྱེད་རྣམ་པ་གོ་བ་ཡག་པོ་ཅིག་ལེན་མ་ཐུབ་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། ད་འདི་ད་ལྟ་18པ་དེ་ས་བཅད་18པ་དེ་ཨ་ནི་འདི་རྗེས་ལ་ས་བཅད་19པ་དེ་རེད། འདི་སྒྲ་ཤིན་ཏུ་བསྡུས་པའི་གི་གནད་འགག་དེ་མར་བཤད་བསྡད་ཀྱི་ཡོད་རེད་བ། འདི་དོན་དག་ལ་སྐྱེས་མཆོག་རང་གི་སྐྱོན་ལ་ལྟ་ཟེར་དུས་དོན་དག་ལ་ག་རེ་རེད་ཟེར་ན། ལྟ་བར་བྱེད་ཟེར་བའི་དོན་དག་དེ་བསྡུས་བཞག་ཡོད་རེད་བ། ལྟ་བར་བྱེད་ཡང་ན་ལྟ་བར་བྱེད་དོ། སྐྱེ་བོ་ངན་པ་གཞན་སྐྱོན་ཨ་ནི་འཚོལ་བར་བྱེད་ཟེར་འདི་བསྡུས་བཞག་ཡོད་རེད། ཡང་ན་འཚོལ་བར་བྱེད་དོ། རྨ་བྱ་རང་གི་ལུས་ལ་རྟོག་པར་བྱེད་དོ། སྲིན་བྱ་གཞན་ལ་ལྟས་ངན་གཏོང་བར་བྱེད་དོ། འོ་འདུག་བྱས་ནས་ད་འདི་གཏོང་བར་བྱེད་དོ་ཟེར་དེ་ཕར་ཤིན་ཏུ་བསྡུས་བཞག་དུས་ཨ་ནི་གཏོང་། རྟོག་པར་བྱེད་དོ་ཟེར་དེ་ཤིན་ཏུ་བསྡུས་བཞག་དུས་རྟོག། འཚོལ་བར་བྱེད་དོ་ཟེར་དེ་ཤིན་ཏུ་བསྡུས་བཞག་དུས་འཚོལ། ལྟ་བར་བྱེད་དོ་ཟེར་དེ་ཤིན་ཏུ་བསྡུས་བཞག་དུས་ཨ་ནི་ལྟ་ཟེར། ད་དེ་འདྲ་མང་པོ་ཅིག་བྲིས་དགོས་ན་སྐྱེས་མཆོག་རང་གི་སྐྱོན་ལ་ལྟ་བར་བྱེད་དོ་ཟེར་མང་པོ་བྲིས་དགོས་ན་ཤོ་ལོ་ཀ་དེའི་སྡེབ་སྦྱོར་ཡང་སླེབས་ཀྱི་མ་རེད་ལ། ཚིག་དེ་ཡང་རིང་པོ་ཞེ་པོ་ཆགས་འགྲོ་གི་འདུག་ཨ་ནི་ཚེག་ཁྱིམ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་པ་དེ་ཡིན་པ་སོང་ཙང་ཚེག་ཁྱིམ་བདུན་པ་ནང་ལ་སྒྲ་ཤིན་ཏུ་བསྡུས་པ་དེ་བེད་སྤྱོད་བཏང་བཞག་ན་ཡག་ཤོས་ཆགས་བསྡད་ཀྱི་འདུག་ཨ་ནི་ཚིག་གི་སྡེབ་སྦྱོར་ཏག་ཏག་སླེབས་འདུག་སྒྲ་ཤིན་ཏུ་རྒྱས་པ་དེ་བེད་སྤྱོད་བཏང་བཞག་ན་དེ་ནི་ཡང་སྡེབ་སྦྱོར་ཉམས་འགྲོ་གི་རེད། འདི་མ་ལོ་བ་སོང་ཙང་ད་ད་ལྟ་དེའི་སྐབས་སུ་སྒྲ་ཤིན་ཏུ་བསྡུས་པ་དེ་བེད་སྤྱོད་བཏང་། བྱེད་ལས་གསལ་བྱེད་ཀྱི་སྒྲ་རྒྱས་འབྲིང་བསྡུས་པ་ཤིན་ཏུ་བསྡུས་པ་བཞི་ཡོད་པའི་ནང་ནས་ཤིན་ཏུ་བསྡུས་པ་དེ་བེད་སྤྱོད་བཏང་བའི་སྐབས་ཡིན་པ་སོང་ཙང་ཨ་ནི་འཇམ་མགོན་ས་པཎ་གྱིས་ཤིན་ཏུ་བསྡུས་པ་དེ་བེད་སྤྱོད་ཏག་ཏག་བཏང་སྟེ་ཚང་མ་ཡང་ད་ཁ་སང་གོང་དུ་ཞུས་པ་ནང་བཞིན་བྱེད་ལས་གསལ་བྱེད་ཀྱི་སྒྲ་རྒྱས་འབྲིང་བསྡུས་པ་ཤིན་ཏུ་བསྡུས་པ་ག་རེ་ཡིན་ན་ཡང་བྱ་ཚིག་ད་ལྟ་བའི་སྒོ་ནས་བྲི་དགོས་རེད་ཟེར་ནས་ཞུས་པ་ནང་བཞིན་འདི་ནང་ལ་ཡང་བྱ་ཚིག་ད་ལྟ་བ་ཤ་སྟག་བྲིས་ཡོད་རེད། ཚང་མ་བྱ་ཚིག་ད་ལྟ་བ་ད་རྩོད་མེད་ཡོངས་གྲགས་ཀྱི་བྱ་ཚིག་ད་ལྟ་བ་རེད། ད་འདི་མགོ་གཉིས་ཡང་མ་ཡིན་པ་ཅིག་བྱ་ཚིག་མགོ་གཉིས་ཅི་ཡང་ཡོད་མ་རེད། འདི་ནང་ལ་ཚང་མ་ཡང་རྩོད་མེད་ཡོངས་གྲགས་ཀྱི་བྱ་ཚིག་ད་ལྟ་བ་བྲིས་འདུག་བ། འོ་དེ་འདྲས་བྱས་ནས་ངེས་པར་དུ་མཁྱེན་དགོས་ཀྱི་རེད། ད་དེ་ཤིན་ཏུ་བསྡུས་པ་དེ། སྒྲ་བསྡུས་པ་དེ་གི་དབང་དུ་བཏང་བྱས་ན་ཡང་སྐྱེས་མཆོག་རང་གི་སྐྱོན་ལ་ལྟའོ་ཟེར་འདི་འདྲའི་འདྲ་བོ་ཅིག་ཡོད་ན་ཡང་དེ་ལྟའོ་ཟེར། དེ་ག་ནང་བཞིན་སྐྱེས་མཆོག་སྐྱེ་བོ་ངན་པ་གཞན་སྐྱོན་འཚོལ་ལོ་ཟེར། རྨ་བྱ་རང་གི་ལུས་ལ་རྟོག་གོ་ཟེར། ད་ཚིགས་བཅད་ལ་ད་ལོག་མ་ཚིག་ལྷུག་ཡིན་པའི་དབང་དུ་བཏང་ན་སྲིན་བྱ་གཞན་ལ་ལྟས་ངན་གཏོང་ངོ་ཟེར། འོ་ད་དེ་འདྲའི་ཡོད་པ་ཡིན་ན་དེ་ཡང་ག་རེ་ལ་གོ་དགོས་ཟེར་ན། གཏོང་ངོ་ཟེར་དུས་གཏོང་བར་བྱེད་དོ། འཚོལ་ལོ་ཟེར་དུས་འཚོལ་བར་བྱེད་དོ། རྟོག་གོ་ཟེར་དུས་རྟོག་པར་བྱེད་དོ། ལྟའོ་ཟེར་དུས་ལྟ་བར་བྱེད་དོ་ཟེར་དོན་དག་ལ་གོ་དགོས་རེད་ཟེར་ནས། འདི་འདི་བྱེད་ལས་གསལ་བྱེད་ཀྱི་སྒྲ་ལ་ཡང་རྒྱས་འབྲིང་བསྡུས་པ་ཤིན་ཏུ་བསྡུས་པ་བཞི་གི་ནང་ནས་ད་ཤིན་ཏུ་བསྡུས་པ་དེ་དང་སྒྲ་བསྡུས་པ་གཉིས་པོ་དེ། སླར་བསྡུ་ཡོད་པའི་གི་སྒྲ་བསྡུས་པ་དེ་དང་སླར་བསྡུ་མེད་པའི་གི་ཤིན་ཏུ་བསྡུས་པ་གཉིས་པོ་དེ་ད་དེ་འདྲས་ཅིག་ལ་གོ་དགོས་རེད་ཟེར་ནས། ད་འདི་ངེས་པར་དུ་མཁྱེན་དགོས་རེད་ད། ད་འདིའི་རྗེས་སུ་ཡང་ཤོ་ལོ་ཀ་འདིའི་དབང་དུ་བཏང་ན། མཁས་པ་དྲང་པོ་གུས་པས་བསྟེན། མཁས་པ་གཡོ་ཅན་ཤེས་ན་ཟབ། རྨོངས་པ་དྲང་པོ་བྱམས་པས་བསྐྱང་། རྨོངས་པ་གཡོ་ཅན་མྱུར་དུ་སྤང་ཟེར་ནས། ད་དེ་ལ་བྱ་ཚིག་བསྟེན། ཟབ། བསྐྱང་། སྤང་། ཨོ་དེ་ཡང་ག་རེ་ཆགས་བསྡད་ཡོད་རེད་ཟེར་ན་བྱ་ཚིག་མ་འོངས་པ་ཤ་སྟག་ད་དེ་སྤང་ཟེར་དེ་བྱ་ཚིག་མ་འོངས་པ་ཡིན་པ་ལ་རྩོད་པ་ཡོད་མ་རེད། དེ་བསྐྱང་ཟེར་དེ་བྱ་ཚིག་མ་འོངས་པ་ཡིན་པ་ལ་རྩོད་པ་ཡོད་མ་རེད། ད་དེ་ཟབ་ཟེར་དེ་བྱ་ཚིག་མ་འོངས་པ་ལ་ཡིན་པ་རྩོད་པ་ཡོད་མ་རེད། ད་དེ་བསྟེན་ཟེར་དེ་ད་དྲག་ཡོད་པ་དེ་འདས་ཚིག་དང་ད་དྲག་མེད་པ་དེ་མ་འོངས་པ་རེད། ད་དེ་ད་དྲག་མེད་པ་གཞི་བཞག་རེད། དེ་ཚོ་འོག་མ་གསུམ་ལ་བརྟེན་ནས་དེ་བྱ་ཚིག་མགོ་གཉིས་དེ་བྱ་ཚིག་མ་འོངས་པ་ཡིན་པ་གཞི་བཞག་བྱེད་དགོས་རེད་ད། དེ་ཡིན་དུས་ཙང་ནས་ད་དེ་གི་དེའི་ནང་ལ་བྱ་ཚིག་ག་རེ་ཚང་མ་མ་འོངས་པ་ཤ་སྟག་བྲིས་ཡོད། དེ་ལ་བྱ་ཚིག་ད་ལྟ་བ་ཤ་སྟག་བྲིས་ཡོད། དེ་ཡིན་དུས་ཙང་ནས་དོན་དག་ལ་ཡང་སྟོན་ཚུལ་ལ་ཡང་ཁྱེད་རྣམ་པས་གཟིགས་བཞག་པ་ཡིན་ན་བཀྲ་ལམ་མེ་བྱས་ནས་མ་འདྲ་བ་ཡོད། འདི་གི་དོན་དག་སྟོན་ཚུལ་དང་འདི་གི་དོན་དག་སྟོན་ཚུལ་མང་པོ་ཡོད། མ་འདྲ་བ་ཡོད། འདི་ག་རེ་མཁས་པ་དྲང་པོ་གུས་པས་བསྟེན་ཟེར་དུས་དོན་དག་ལ་ད་ག་རེ་རེད་ཟེར་ན། འདི་བྱ་ལས་གསལ་བྱེད་ཀྱི་སྒྲ་ཡིན། འདི་བསྟེན་ཟེར་བ་བྱ་ལས་གསལ་བྱེད་ཀྱི་སྒྲ་ཤིན་ཏུ་བསྡུས་པ། ཟབ་ཟེར་བ་དེ་བྱ་ལས་གསལ་བྱེད་ཀྱི་སྒྲ་ཤིན་ཏུ་བསྡུས་པ། བསྐྱང་ཟེར་བ་དེ་བྱ་ལས་གསལ་བྱེད་ཀྱི་སྒྲ་ཤིན་ཏུ་བསྡུས་པ། སྤང་ཟེར་བ་དེ་བྱ་ལས་གསལ་བྱེད་ཀྱི་སྒྲ་ཤིན་ཏུ་བསྡུས་པ་དེ་ཆགས་བསྡད་ཡོད། ག་རེ་བསྡུས་བཞག་ཡོད་ཟེར་ན། བསྟེན་པར་བྱའོ་ཟེར། ད་འདི་བསྡུས་བཞག་ཡོད་རེད་བ། བསྟེན་པར་བྱའོ། མཁས་པ་གཡོ་ཅན་ཤེས་ན་ཟབ་པར་བྱའོ། འོ་འདི་འདྲ་ཅིག་བསྡུས་བཞག་ཡོད། རྨོངས་པ་དྲང་པོ་བྱམས་པས་བསྐྱང་བར་བྱའོ་ཟེར། དེ་ག་རང་རོ། དོན་དག་དེ་ག་རང་སླེབས་བསྡད་ཀྱི་ཡོད་རེད། རྨོངས་པ་གཡོ་ཅན་མྱུར་དུ་སྤང་བར་བྱའོ་ཟེར་ནས། ད་དེ་ག་རང་སླེབས་བསྡད་ཀྱི་འདུག་ཨ། སྤང་བར་བྱའོ། དོན་དག་དེ་ག་རང་རེད། ཡིན་དུས། གོང་གི་བྱེད་ལས་གསལ་བྱེད་ཀྱི་སྒྲ་དེ་དེ་ལ་རྒྱག་པ་བྱས་ན་རྩ་བ་ཉིད་ནས་ཁོ་རང་ལོག་གི་ཡོད་མ་རེད། དོན་དག་ཁོ་རང་ག་རེ། མཁས་པ་དྲང་པོ་གུས་པས་བསྟེན་པར་བྱའོ། ཨ་ནི་མཁས་པ་གཡོ་ཅན་མྱུར་ཤེས་ན་གཟབ་པར་བྱའོ། རྨོངས་པ་དྲང་པོ་བྱམས་པས་བསྐྱང་བར་བྱའོ། རྨོངས་པ་གཡོ་ཅན་མྱུར་དུ་སྤང་བར་བྱའོ་ཟེར། ད་དོན་དག་འདི་སླེབས་རོ། དེ་ཡིན་དུས་ཙང་ནས་བྱ་ལས་གསལ་བྱེད་ཀྱི་སྒྲ། བྱ་ལས་གསལ་བྱེད་ཀྱི་སྒྲ་ཤིན་ཏུ་རྒྱས་པ་དེ་དེར་བྲིས་བཞག་ན་དེ་སྡེབ་སྦྱོར་ཉམས་འགྲོ་གི་རེད། ཏག་ཏག་སླེབས་ཀྱི་ཡོད་མ་རེད། ཚིག་དེ། དེ་ཡིན་ཙང་ནི་སྒྲ་ཤིན་ཏུ་རྒྱས་པ་བྲིས་ན་ཡང་འགྲིག་གི་ཡོད་མ་རེད། ཨ་ནི་སྒྲ་འབྲིང་དེ་བྲིས་ན་ཡང་འགྲིག་གི་མ་རེད། དོན་དག་ལ་དེ་སྤང་བར་བྱ་ཟེར་དེ་བསྡུས་བཞག་རེད་བ། ཡང་སྒྲ་ཤིན་ཏུ་བསྡུས་པ། སྒྲ་བསྡུས་པ་སྤང་ངོ་ཟེར་ནས་བྲིས་ན་ཡང་ཚིག་གཅིག་མང་དྲགས་རེད། དེ་ཡིན་ཙང་ནི་སྒྲ་ཤིན་ཏུ་བསྡུས་པ་དེ་བྲིས་བཞག་རེད། མཁྱེན་སོང་ང་། སྤང་བར་བྱའོ། སྤང་བར་བྱ། སྤང་ངོ་། སྤང་ཟེར་ནས་སྒྲ་རྒྱས་འབྲིང་བསྡུས་པ་ཤིན་ཏུ་བསྡུས་པ་བཞི་ཡོད་པའི་ནང་ནས་སྒྲ་ཤིན་ཏུ་བསྡུས་པ། དེ་ལ་ཡང་ཤིན་ཏུ་བསྡུས་པ། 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 འོ་དེ་འདྲས་ཅིག་སླེབས་ཡོང་དུས་འདི་ག་རེ་བསྟན་གྱི་ཡོད་རེད་ཟེར་ན། བྱ་ལས་གསལ་བྱེད་ཀྱི་སྒྲ་ཡིན་པ་མཁྱེན་པར་བྱེད་དགོས་རེད་མ་གཏོགས། ཡང་འདི་མ་འོངས་པ་སྤང་ཟེར་དུས་སྐབས་སུ་ལ་མ་འོངས་པ་ལ་སྤང་རྒྱུ་གི་དོན་དག་ལ། བྱ་བ་དེ་བྱ་རྒྱུ་གི་དོན་དག་ལ། དེ་བྱ་བ་བྱེད་འགྱུར་མ་འོངས་པ་ཟེར་བའི་སྐབས་ཀྱི་བྱ་བ་མ་འོངས་པ་དེ་འདྲས་ལ་གོ་ཡ་རེད་པས་ཟེར་ན་གོ་ཡ་ཡོད་མ་རེད། ད་དེ་བྱ་ཚིག་མ་འོངས་པ་དེ་ཚོ་ཡིས་ག་རེ་བསྟན་དགོས་རེད་ཟེར་ན་བྱ་ལས་གསལ་བར་བྱེད་ཀྱི་ཡོད་ཟེར། འོ་ད་དེ་ཡིན་དུས་ངེས་པར་དུ་མཁྱེན་པར་བྱེད་དགོས་རེད། ད་འོ་འདུག་བྱས་ནས། ད་དེའི་འོག་ལ་དབང་དུ་བཏང་ན། བླུན་པོ་བྱ་བ་ལ་སྦྱར་ན། དོན་ཉམས་དེ་ཡང་ཉམས་པར་འགྱུར། བ་རྒྱ་རྒྱལ་པོར་བསྐོས་པ་ཡི། འཁོར་དུ་རང་ཡང་བསད་ཅེས་གྲགས་ཟེར། ད་འདི་ནང་ལ་བྱ་ཚིག་འདི་སྦྱར་ཟེར་བ་འདི་དང་། ཨ་ནི་བསྐོས་པ་ཟེར་འདི་དང་། ཨ་ནི་བསད་ཟེར་འདི། ད་འདི་བྱ་ཚིག་རྩོམ། ད་བྱ་ཚིག་འདི་བྱ་ཚིག་འདས་པ་བྱས། འདི་བྱ་ཚིག་འདས་པ་བྱས། འདི་བྱ་ཚིག་འདས་པ། ད་འདི་ཡང་བྱ་ཚིག་ད་དྲག་ཡོད་མེད་ཀྱི་ཐོག་ནས་འདས་པ་དང་མ་འོངས་པ་དགོས་གཉིས་རེད་དེ། ཡིན་ན་ཡང་ད་ལྟ་སྐབས་སུ་བབ་པ་འདས་པ་ཡིན་པ་གཞིར་བཞག་རེད་དོ། འདི་ཡིན་དུས་ཙང་ནས་དེ་ཡང་ག་རེ་གསལ་བར་བྱེད་དགོས་ཟེར་ན་བྱེད་ལས་གསལ་བར་བྱེད་ཀྱི་ཡོད། དོན་དག་ལ་བླུན་པོ་བྱ་བ་ལ་སྦྱར་བར་བྱེད་ན་ཟེར་བའི་དོན་དག་རེད་བ། འོ་འདུག་བྱས་ནས། སྦྱར་བར་བྱེད་ཟེར་ཏེ་བྱེད་ལས་དེ་དེ་ལ་བསྡུས་བཞག་ནི་སྦྱར་བར་བྱེད་ན། དེ་ག་ནང་བཞིན་བ་རྒྱ་རྒྱལ་པོར་བསྐོས་པ་ཡིས་ཟེར་དུས། ཨ་ནི་བསྐོས་པར་བྱེད་པ་ཟེར། འོ་དེ་བསྡུས་བཞག་རེད་བ། བསྐོས་པར་བྱེད་པ་ཡིས་ཟེར་བའི་དོན། འཁོར་དུ་རང་ཡང་བསད་པར་བྱེད། འོ་འདུག་བྱས་ནས། བསད་པར་བྱེད། འོ་དེ་ད་འདི་བསྡུས་བཞག་རེད་བ། སྒྲ་འདི་སྒྲ་རྒྱས་པ་འདི་བསྡུས་བཞག་དུས་ཨ་ནི་དེ་ལ་སྦྱར། བསྐོས། བསད་ཟེར་ནས་འོ་དེ་འདྲ་སླེབས་བསྡད་ཀྱི་ཡོད། དེ་ཡང་ག་རེ་བྱེད་ལས་གསལ་བ་བྱེད་ཀྱི་ཡོད། ད་དེ་བྱེད་ལས་གསལ་བ་བྱེད་པ་དེ་ལ་ད་དམིགས་བསལ་གྱི་ག་རེ་ཡོད་རེད་ཟེར་ན། ཁོ་བྱ་བ་བྱས་ཟིན་པ་ཡང་ཡོང་ཆོག་གི་རེད་ལ། ཡང་བྱ་བ་བྱས་ཟིན་པ་མ་ཡིན་པ་བྱས་ནས་བྱས་ཟིན་པའི་དབང་དུ་བཏང་བཞག་པ་ཡང་ཡོང་ཆོག་གི་ཡོད། འོ་འདུག་བྱས་ནས། ཁྱེད་ཚོ་འདི་བྱ་ལས་གསལ་བྱེད་དང་བྱེད་ལས་གསལ་བྱེད་དང་མ་འདྲ་བ་ཁོ་ལ་ཡང་དམིགས་བསལ་ཏོག་ཙམ་རེད། བྱ་བ་བྱས་ཟིན་འདས་པ་དང་ཟེར་བའི་གི་དོན་དག་ལ་ཡང་གོ་འགྲོ་བ་ད་དེ་འདྲ་མང་པོ་ཡོད། འོ་དེ་འདྲ་ཅིག་བསྡུས་བཞག་ཡོད། ད་དེའི་རྗེས་སུ་དེ་གསུམ་ཀ་ཡང་ཚིགས་བཅད་གཅིག་གི་ནང་ལ་མཉམ་དུ་སླེབས་བཞག་པའི་དབང་དུ་བཏང་ན། རིག་པ་ནང་པར་ཅི་ཡང་བསླབ། ཚེ་འདིར་མཁས་པར་མ་གྱུར་ཀྱང་། སྐྱེ་བ་ཕྱི་མར་སྐྱོ་བ་ཡིས། ནོར་ལ་རང་ཉིད་གླེན་པ་འདྲ། ཤོ་ལོ་ཀ་ད་གྲགས་ཆེན་པོ་དེ་གི་དབང་དུ་བཏང་བཞག་ན། དང་པོ་དེ་ལ་རིག་པ་ནང་པར་ཅི་ཡང་བསླབ་ཟེར་ཏེ། བའོ་ས་ལ་བཏགས་སླ་བ་བསླབ། བྱ་ཚིག་མ་འོངས་པ་ཅིག་བྲིས་ཡོད་རེད། ཚེ་འདིར་མཁས་པར་མ་གྱུར་ཀྱང་། སྐྱེ་བ་ཕྱི་མར་སྐྱོ་བ་ཡིས་ཟེར་ཏེ་བྱ་ཚིག་འདས་པ་ཅིག་བྲིས་ཡོད་རེད། ནོར་ལ་རང་ཉིད་གླེན་པ་འདྲ་ཟེར་དུས་བྱ་ཚིག་ད་ལྟ་བ་ཅིག་བྲིས་ཡོད་རེད། ད་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། རིག་པ་ནང་པར་ཅི་ཡང་བསླབ་ཟེར་ཏེ་འདི་བྱ་ཚིག་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། བྱ་ལས་བསྟན་གྱི་ཡོད། བྱ་ལས་གསལ་བ་ཅིག་བྱ་ལས་གསལ་བྱེད་ཀྱི་སྒྲ་ཤིན་ཏུ་བསྡུས་པ་དེ་ཡིན་ལབ་པ་རེད། ད་ཕར་རྒྱས་པར་བསྐྱངས་བཞག་པ་ཡིན་ན་བསླབ་པར་བྱའོ་ཟེར་ནས་དོན་དག་འདི་ཡོད་རེད་བ། བསླབ་པར་བྱ། རིག་པ་ནང་པར་ཅི་ཡིན་པ་ཡིན་ན་ཡང་བསླབ་པར་བྱ། ཡང་ན་བསླབ་པར་བྱའོ། འདི་བསྡུས་བཞག་ཡོད་རེད་བ། ཨ་ནི་སྐྱེ་བ་ཕྱི་མར་སྐྱོ་བ་ཡིས་ཟེར་དུས་སྐྱེ་བ་ཕྱི་མར་སྐྱོ་བར་བྱེད་པ་ཡིས། འོ་དེ་ཡོད་རེད། ད་སྐྱོ་བར་བྱེད་ཟེར་དུས་དོན་དག་དེ་དེར་བསྡུས་བཞག་རེད། སྐྱོ་བ། སྐྱོ་བར། བྱ་བ་བྱས་ཟིན་པ་ཅིག་སྟོན་དགོས་རེད། བྱ་བ་བྱས་ཟིན་པའི་གི་ལས་ཅིག་གསལ་བ་བྱེད་ཀྱི་འདུག་བ། བྱས་ལས། བྱས་ཟིན་པའི་ལས་ཅིག་གསལ་བ་ཏག་ཏག་བྱེད་ཀྱི་ཡོད་རེད། མཁྱེན་སོང་ང་། བྱས་ཟིན་པའི་ལས་དངོས་སུ་གསལ་བ་བྱེད། བྱ་བ་དེ་བྱས་ཟིན་པ་ཡིན་ན་ཡང་འདྲ་མ་ཡིན་ན་འདྲ། མདོར་ན་བྱས་ཟིན་པའི་དབང་དུ་བཏང་ནས་བྱ་བ་བྱས་ཟིན་པ་ཅིག་ག་རེ་ཟེར་དགོས་རེད། བྱས་ལས་ཨ་ནི་གསལ་བ་བྱེད་ཀྱི་ཡོད། འདི་གི། ཨ་ནི་གསུམ་པ་ནོར་ལ་རང་ཉིད་གླེན་པ་འདྲ་ཟེར་དུས་རང་ཉིད་ཀྱི་ནོར་དེ་ལེན་བཞིན་པ་རེད་ཟེར་ཡ་འདྲ་སྐད་ཆ་ལ་གོ་ཡ་མ་ཡིན་པ་བྱས་ནས། འོ་ན་ག་རེ་ཟེར་ན་བྱེད་ལས་གསལ་བ་བྱེད་ཀྱི་ཡོད། དོན་དག་ལ་ག་རེ། ལེན་པར་བྱེད། འོ་འདུག་བྱས་ནས། ལེན་པར་བྱེད་པ་དང་འདྲའོ། འདུག་བྱས་ནས། ལེན་པར་བྱེད་པ་ཟེར་ཏེ་བསྡུས་བཞག་དེ་བྱེད་ལས་གསལ་བ་བྱེད་དགོས་ར། ནོར་ལ་རང་ཉིད་ལེན་པར་བྱེད་པ་དང་འདྲའོ་ཟེར་དོན་དག་རེད། འདི་འདུག་ཟེར་ནས་ཡང་ད་སྒྲ་ཤིན་ཏུ་རྒྱས་པ་དེ། འདི་འོ་སྒྲ་དེ་ཤིན་ཏུ་རྒྱས་པ་དེ་ད་རྫོགས་ཚིག་ཡོད་སོང་བ་ཡིན་ན་མར་འོག་ནས་ཚིག་སླེབས་ཆོག་གི་མ་རེད་བ། དེ་འདུག་ཟེར་ནས་ཡང་དེ་ལ་སྒྲ་ཤིན་ཏུ་རྒྱས་པ་དེ་བེད་སྤྱོད་བཏང་ན་འགྲིག་གི་ཡོད་མ་རེད། ད་ནོར་ལ་རང་ཉིད་ལེན་པ་འདྲ། འདི་ལེན་པ་ཟེར་དེ་སྒྲ་བསྡུས་པ་དེ་བེད་སྤྱོད་བཏང་བཞག་འདུག་བ། ད་དེ་ཡང་ངེས་པར་དུ་དེ་འདྲ་མཁྱེན་དགོས་རེད་ད། ད་གིན་གོང་དུ། ལེན་ནོ་ཟེར་ཡ་དེ་དང་། ཨ་ནི་ལེན་པར་བྱེད་དོ་ཟེར། ད་འདི་གཉིས་པོ་དེའི་དབང་དུ་བཏང་ན་ཐ་མ་ལ་སྦྱར་དགོས་རེད། ཁོ་གང་ཡིན་ཟེར་ན་རྫོགས་ཚིག་ཅན་རེད་བ། སླར་བསྡུ་ཅན། སླར་བསྡུ་ཅན་ཡིན་པ་སོང་ཙང་ཚིག་གི་ཐ་མ་ལ་སླེབས་ཡོད་རེད་མ་གཏོགས་འདི་དཀྱིལ་མ་ལ་སླེབས་སོང་ན་འདི་སྒྲ་གཉིས་པོ་དེ་ཐོབ་ཀྱི་མ་རེད། ག་རེ་ཟེར་བ། བྱེད་ལས་གསལ་བྱེད་སྒྲ་གཉིས་པོ་ཐོབ་ཀྱི་མ་རེད། འོ་ན་བྱེད་ལས་གསལ་བྱེད་ཀྱི་སྒྲ་ག་རེ་ཐོབ་དགོས་ཟེར་ན་ལེན་པར་བྱེད་ཟེར་ཡ་གི། བྱེད་ལས་གསལ་བྱེད་ཀྱི་སྒྲ་ ག་རེ་ཟེར་བ་རེད། འབྲིང་འདི་དང་ཨ་ནི་ལེན་པ་ཟེར་ནས་བྱེད་ལས་གསལ་བྱེད་ཀྱི་སྒྲ་བསྡུས་པ། ད་དེ་ཡང་གཅིག་སླེབས་ཀྱི་ཡོད་རེད། ད་དེ་ལེན་པ་ཟེར། དེ་ལེན་པ་ཟེར་ཡ་དེ་ཡང་བྱེད་ལས་གསལ་བྱེད་ཀྱི་སྒྲ་ཡིན་པ་མཁྱེན་དགོས་རེད། ཁ་སང་ད་གིན་གོང་དུ་ཞུས་པ་དེ་ན་ལེན་པར་བྱེད་དོ། ལེན་པར་བྱེད། ལེན་ནོ། ལེན་ཟེར་ནས་བཞི་མ་གཏོགས་ཡོད་མ་རེད། འདི་པ་ཡོད་རྒྱུ་དེ་མེད་བ། ད་ད་ལྟ་འདི་ལ་ཡང་པ་ཡོད་རྒྱུ་དེ་སླེབས་ཡོང་དུས་ངེས་པར་དུ་ཡང་མཁྱེན་དགོས་རེད། ད་དེ་ཡང་པ་དེ་སླེབས་ཡོང་དུས་ལེན་པར་བྱེད་པ་ཟེར་དུས་བྱེད་ལས་གསལ་བྱེད་ཀྱི་སྒྲ་ཡིན་པ་ཅིག་ངེས་པར་དུ་མཁྱེན་དགོས་ཀྱི་རེད། ཨོ་དེ་འདྲ་ཅིག་ད་དེ་ལྟ་བུའི་གི་ཕྱིར་ཡང་བསླབ་ཟེར་དུས་སྐབས་སུ་ཡིན་ན་ཡང་འདི་བསླབ་པར་བྱའོ་ཟེར། བསླབ་པར་བྱ་ཟེར་དོན་དག་ལ་གོ་ཡ་རེད་མ་གཏོགས། ཡང་འདི་གི་བསླབ་རྒྱུ་ཟེར། བྱ་བ་དེ་བྱ་རྒྱུ་ཟེར་བའི་གི་དོན་དག་ལ་གོ་རྒྱུ་མ་ཡིན་པ་བྱས་ནས་བྱ་ལས་གསལ་བར་བྱེད་པ་ཡིན་པ་ཅིག་ལ་གོ་དགོས་ཀྱི་རེད་ཟེར། ཨོ་ད་དེ་འདྲ་ཅིག་གི་ཐོག་ནས་ཁྱེད་རྣམ་པ་གཟིགས་པ་ཡིན་ན། ཨ་ནི་ཡང་ད་ལྟ་གནད་འགག་ཡོད་རེད། བྱ་ལས་དང་བྱེད་ལས་དང་བྱེད་ལས་གསལ་བྱེད་ཀྱི་སྒྲ་གསུམ་པོ་འདི་གི་ཐོག་ནས་གནད་འགག་དེ་འདྲ་ཅིག་མཁྱེན་དགོས་རེད། ཨོ་ད་ད་ལྟ་གོང་དུ་བྱ་ལས་གསལ་བྱེད་དང་བྱེད་ལས་གསལ་བྱེད་ལ་སོགས་པའི་སྒྲ་ཤིན་ཏུ་བསྡུས་པ་དེའི་ཁོངས་ནས་མར་ཞུས་པ་བྱས། ད་ཡང་སྒྲ་བསྡུས་པ་དེ་སླར་བསྡུ་ཡོད་པ་དེའི་ཐོག་ནས་མར་ཞུས་པ་ཡིན་ན། སྨན་པ་རྣམས་ཀྱིས་ནད་ཡམས་གསར་པ་འདི་འགག་གོ། འོ་འདུག་བྱས། ད་དེང་སང་ནད་ཡམས་གསར་པ་ཏོག་དབྱིབས་ནད་དུག་འདི་སླེབས་འདུག་ཀོ་རོ་ན་བྷའི་རེ་སི། ད་འདི་ལ་སྦྱར་བཞག་ན་འགྲིག་གི་རེད། ད་ནད་ཡམས་ག་རེ་ལ་སྦྱར་ན་འགྲིག་གི་རེད། ནད་ཡམས་གསར་པ་འགག་གོ་ཟེར་ཏེ། སླར་བསྡུ་དང་བཅས་པའི་སྒོ་ནས། ད་འདི་ག་རེ་ཟེར་ན་སྒྲ་བསྡུས་པ་དེ་ཆགས་བསྡད་ཡོད་རེད། དེ་ཡང་སྨན་པ་རྣམས་ཀྱིས་ནད་ཡམས་གསར་པ་འདི་འགོག་གོ་ཟེར་ནས། སྨན་པ་རྣམས་ཀྱིས་ནད་ཡམས་གསར་པ་འདི་བཀག་གོ་ཟེར་ནས། སྨན་པ་རྣམས་ཀྱིས་ནད་ཡམས་གསར་པ་དེ་ཁོག་ཅིག་ཟེར་ནས། འོ་འདུག་བྱས་ནས། ད་དེ་ད་སྐུལ་ཚིག་དངོས་ཡིན་དུས་ཙ་ནས་བདེ་བླག་ཉིད་དུ་མཁྱེན་ཐུབ་ཀྱི་རེད། འདི་རྙོག་དྲ་ཞེ་དྲག་ཡོད་མ་རེད། ད་ཁྱེད་རྣམ་པ་ངེས་པར་དུ་ཞིབ་ཆ་བྱེད་དགོས་ཡ་དེ་ག་རེ་ཟེར་ན། འགག་གོ་འགོག་གོ་བཀག་གོ་ཟེར་ནས། འདི་གསུམ་པོ་འདི་ལ་ད་ཞིབ་ཆ་བྱས་ནས་ངེས་པར་དུ་མཁྱེན་པ་གནང་དགོས་རེད་བ། དེ་ཡིན་དུས་ཙ་ནས་འདི་གསུམ་པོ་འདི་དག་ཆ་ཡང་འདི་མ་འོངས་པ་བྲིས་ཡོད་རེད། འདི་ད་ལྟ་བ་བྲིས་ཡོད་རེད། འདི་ལ་འདས་པ་བྲིས་ཡོད་རེད། དེ་ཚོ་དག་ཆ་ཁ་ཁ་དུས་གསུམ་ཁ་ཁ་བྲིས་བཞག་རེད། བྲིས་པ་ནང་བཞིན་བྱས་ནས་དོན་དག་སྟོན་ཚུལ་དེ་ཡང་ཁ་ཁ་ཆགས་འདུག་གོ་བ་ལེན་ཚུལ་ཡང་ཁ་ཁ་ལེན་དགོས་ཀྱི་ཡོད་རེད་ད། དེ་དུས་སྨན་པ་རྣམས་ཀྱིས་ནད་ཡམས་གསར་པ་དེ་འགག་གོ་ཟེར་དུས་སོ་སོ་གི་བློ་ལ་དོན་སྤྱི་ག་འདྲའི་འདྲ་བོ་ཤར་གྱི་འདུག་དེ་འགོག་གོ་ཟེར་དུས་དོན་སྤྱི་ག་འདྲ་འདུག་བཀག་གོ་ཟེར་དུས་དོན་སྤྱི་ག་འདྲ་འདུག་དོན་སྤྱི་མ་འདྲ་བ་མ་འདྲ་བ་ངེས་པར་དུ་ཤར་བ་ཞིག་དགོས་ཀྱི་རེད། གོ་བ་ལེན་ཐུབ་པ་ཅིག་དགོས་རེད་མ་གཏོགས་དེ་འགྲིག་གི་ཡོད་མ་རེད་བ། དེ་ད་སྨན་པ་རྣམས་ཀྱིས་ད་ད་ལྟ་གོང་དུ་མང་པོ་ཞུས་ཟིན་པ་ཡིན་སོང་ཙང་དེ་ལ་བརྟེན་ནས་དེ་ལ་ཡང་གོ་བ་ལམ་སང་ཕོག་པ་བྱེད་དགོས་རེད་བ། སྨན་པ་རྣམས་ཀྱིས་ནད་ཡམས་གསར་པ་དེ་འགག་གོ་ཟེར་དུས་དོན་དག་ལ་ག་རེ་བསྟན་བསྡད་ཡོད་རེད་ཟེར་ན། ནད་ཡམས་གསར་པ་དེ་འགག་པར་བྱའོ་ཟེར། ད་དོན་དག་འདི་བསྡུས་བཞག་ཡོད་རེད། འོ་དེ་རེད་ད། སྨན་པ་རྣམས་ཀྱིས་ནད་ཡམས་གསར་པ་དེ་འགག་གོ་ཟེར་དུས་དོན་དག་ལ་ག་རེ་འགག་པར་བྱའོ་ཟེར། ད་འདི་བསྡུས་བཞག་རེད། སྨན་པ་རྣམས་ཀྱིས་ནད་ཡམས་གསར་པ་དེ་འགོག་གོ་ཟེར་དུས་དོན་དག་ལ་ག་རེ་བསྡུས་བཞག་རེད་ཟེར་ན། སྨན་པ་རྣམས་ཀྱིས་ནད་ཡམས་གསར་པ་དེ་འགོག་པར་བྱེད་དོ་ཟེར། ད་འདི་བསྡུས་བཞག་རེད། ཨ་ནི་སྨན་པ་རྣམས་ཀྱིས་ནད་ཡམས་གསར་པ་དེ་བཀག་གོ་ཟེར་དུས་ག་རེ་བསྡུས་བཞག་ཟེར་ན། ཨ་ནི་སྨན་པ་རྣམས་ཀྱིས་ནད་ཡམས་གསར་པ་དེ་བཀག་པར་བྱས་སོ་ཟེར་ནས། ད་འདི་བསྡུས་བཞག་རེད་བ། དེ་སྨན་པ་རྣམས་ཀྱིས་ནད་ཡམས་གསར་པ་དེ་ཁོག་ཅིག་ཟེར་དུས་ད་ལས་སླ་པོ་ཞིག་འདུག་བ། ད་འདི་ལ་ད་གོ། འགོག་པར་བྱོས་ཤིག་ད་རྒྱས་པ་བྲིས་ན་འདི་འདྲ་རེད་བ། ད་འདི་ཞེ་དྲག་ཞེ་དྲག་བྲིས་མི་དགོས་པ་བྱས། ད་ད་ལྟ་འདི་ཞེ་དྲག་ལྟ་མི་དགོས་པ་བྱས་ཡ། འདི་མ་མཐའ་མ་དེ་ལ་མར་ཞུས་བྱས། ད་ད་ལྟ་འདི་ག་རེ་གཙོ་བོ་འདི་རེད། འགག་པར་བྱའོ། འགོག་པར་བྱེད་དོ། བཀག་པར་བྱས་སོ། དེ་དུས་ད་སྒྲ་རྒྱས་པ་དེ་ཕར་བརྐྱངས་བྱས་དུས་དེ་དོན་དག་མ་འདྲ་བ་མ་འདྲ་བ་རེ་རེ་བསྟན་གྱི་ཡོད་པ་གསལ་པོ་གསལ་རྐྱང་ཅིག་མཐོང་ཐུབ་ཀྱི་འདུག་བ། ནད་ཡམས་གསར་པ་དེ་འགག་པར་བྱའོ་ཟེར་དུས་དོན་དག་ག་རེ་བསྟན་གྱི་འདུག་བྱ་ལས་གསལ་བར་བྱེད་ཀྱི་འདུག་བ། ནད་ཡམས་གསར་པ་དེ་ཕར་འགག་འགྲོ་བའི་གི་ལྡོག་ཆ་དེ་གསལ་བར་བྱེད་ཀྱི་འདུག་བ། དཔེར་ན་ཤིང་བཅད་པར་བྱའོ་ཟེར་ན་ཤིང་ཕར་དུམ་བུ་དུམ་བུ་ཆད་འགྲོ་བའི་གི་ལྡོག་ཆ་དེ་ཚུར་གསལ་བར་བྱེད་ཀྱི་འདུག་བ། ཤིང་དེ་དུམ་བུ་དུམ་བུ་ཆད་འགྲོ་བ་ཅིག་བཟོ་དགོས་རེད་ད་ཟེར་ནས་སྐུལ་མ་རྒྱག་དགོས་རེད་བ། ཤིང་བཅད་པར་བྱའོ་ཟེར། འདི་དང་གཅིག་པ་རེད། ནད་ཡམས་གསར་པ་དེ་ཕར་འགག་འགྲོ་བའི་གི་ལྡོག་ཆ་དེ། ད་ལྟ་དེ་ཁོ་རང་ནད་ཡམས་གསར་པ་གི་སྟེང་དུ་འགག་འགྲོ་བའི་ལྡོག་ཆ། ད་དེ་བྱེད་མེད་ལས་ཚིག་བེད་སྤྱོད་བཏང་ན་དེ་འགག་འགྲོ་བའི་ལྡོག་ཆ་ཅིག་ཡོད་རེད་བ། འོ་དེ་གསལ་བར་བྱེད་ཀྱི་འདུག་བ། འགག་པར་བྱའོ་ཟེར། ད་ནད་ཡམས་གསར་པ་དེ་འགོག་པར་བྱེད་དོ་ཟེར་དུས་ད་ག་རེ་གསལ་བར་བྱེད་དགོས་ཟེར་ན། དེ་གི་བྱེད་ལས་གསལ་བར་བྱེད་དགོས་རེད། བྱ་ལས་མ་ཡིན་པ་བྱེད་ལས། བྱེད་ལས་ཟེར་དུས་བྱེད་པ་པོ་ཡི་སྟེང་དུ་ཡོད་པའི་རྩོལ་བ། བྱེད་པ་པོ་སུ་རེད། སྨན་པ་རེད་བ། སྨན་པ་ཁོ་རང་གིས་ནད་ཡམས་གསར་པ་དེ་འགོག་པའི་གི་ཆེད་དུ་དེ་ནི་སྨན་སྦྱིན་པ་ལ་སོགས་པ་ད་སྨན་གྱི་བྱ་བ་འདྲ་མི་འདྲ་བྱས་ནས་རྩོལ་བ་བྱེད་པ། འོ་དེ་ལྟ་བུའི་གི་རྩོལ་བ་བྱེད་པ་དེ་དེ་གསལ་བར་བྱེད་ཀྱི་འདུག་བ། འགོག་པར་བྱེད་དོ། སྨན་པ་དེ་ཚོ་གིས་དཀའ་ལས་བརྒྱབ་ནས་ད་ཡར་རྒྱུག་མར་རྒྱུག་ཐབས་ཤེས་འདྲ་མི་འདྲ་བྱས་ནས་ནད་ཡམས་འགོག་པའི་གི་རྩོལ་བ་དེ་གསལ་བར་བྱེད་ཀྱི་འདུག་འགོག་པར་བྱེད་དོ་ཟེར། འོ། དེ་ནས་ནད་ཡམས་གསར་པ་དེ་བཀག་གོ་ཟེར་ན་བཀག་པར་བྱས་སོ་ཟེར་དུས་ད་བཀག་ཟིན་པ་ཅིག་གསལ་བར་བྱེད་དགོས་རེད། ནད་ཡམས་གསར་པ་དེ་བཀག་པའི་གི་བྱ་བ་དེ་བྱས་ཟིན་པ། ད་འདི་ལ་ག་རེ་གཉིས་ཀ་བསྡུས་བཞག་ཡོད་ར། བྱ་ལས་དང་བྱེད་ལས་གཉིས་ཀ་གྲུབ་ཟིན་པ་དེ། འདི་ག་རེ་བཀག་པར་བྱས་སོ་ཟེར། དེ་དུས་ཙམ་གསལ་པོ་གསལ་རྐྱང་བྱས་ནས་འདི་གཉིས་དོན་དག་དེ། འགག་གོ། འགོག་གོ། བཀག་གོ་ཟེར་དུས་དོན་དག་གསུམ་པོ་དེ་དེ་འདྲ་ཞིག་བསྟན་གྱི་ཡོད་རེད། ད་འདི་བསྡུས་པ་དེ་འདི་ཡིན་པ་དེ་བསྟན་གྱི་ཡོད་རེད། དེ་ཡིན་པ་ཧ་གོ་བའི་ཐོག་ནས་སོ་སོ་གི་དཔེ་ཆ་ཀློག་དུས་སྐབས་སུ་ཡིན་ན་ཡང་གོ་བ་དེ་འདྲ་ལེན་ཡོང་དུས་གོ་བ་ཡག་པོ་ལེན་ཐུབ་པ་བྱེད་དགོས་རེད། སོ་སོ་གི་མར་བྲིས་དུས་ཡིན་ན་ཡང་བྱ་ལས་གསལ་བར་བྱས་ནས་བསྡུས་པ་དེ་བྲིས་དགོས་ན་དེ་འདྲ་བྲིས་དགོས་རེད། བྱེད་ལས་བསྡུས་པ་དེ་བྲིས་དགོས་ན་དེ་འདྲ་བྲིས་དགོས་རེད། བྱེད་ལས་བསྡུས་པ་དེ་བྲིས་དགོས་ན་དེ་འདྲ་ཞིག་བྲིས་དགོས་རེད་ཟེར། འོ་དེ་ངེས་པར་དུ་ད་སྒྲ་རྒྱས་འབྲིང་བསྡུས་པ་ཤིན་ཏུ་བསྡུས་པ་བཞི་ཡོད་པའི་ནང་ནས་སྒྲ་བསྡུས་པ་དེ། འོ་འདུག་བྱས་ནས་དེ་འདྲས་ཀྱི་གནད་འགག་དེ་མཁྱེན་པ་བྱེད་དགོས་རེད། ད་དེ་གི་རྫོགས་ཚིག་དེ་ཚོ་ཆ་ཚང་ཅིག་མར་བསུབ་བཞག་པ་ཡིན་ན། དེ་རྫོགས་ཚིག་དེ་ཚང་མ་མར་བསུབ་བཞག་ན་ཨེ་འདྲས་ཅིག་བསུབ་བཞག་ན་དེ་ག་རེ་ཆགས་འགྲོ་ཟེར་ན་སྒྲ་ཤིན་ཏུ་བསྡུས་པ་ཆགས་འགྲོ་རེད། སྨན་པ་རྣམས་ཀྱིས་ནད་ཡམས་གསར་པ་དེ་འགག་ཟེར་ནས། འོ་འདུག་བྱས་ནས། སྨན་པ་རྣམས་ཀྱིས་ནད་ཡམས་གསར་པ་འགོག་སྨན་པ་རྣམས་ཀྱིས་ནད་ཡམས་གསར་པ་དེ་བཀག་སོ། ད་དེ་འདི་སྒྲ་དེ་མེད་ན་ཡག་ག་འདུག་བ། དེ་ཤིན་ཏུ་བསྡུས་པ་དེ་བྲིས་ཡོང་དུས། སྨན་པ་རྣམས་ཀྱིས་ནད་ཡམས་གསར་པ་འགག་ཟེར་ནས། ད་དེ་སྨན་པ་རྣམས་ཀྱིས་ནད་ཡམས་གསར་པ་འགག་ཟེར་དུས་ནད་ཡམས་གསར་པ་འགག་པར་བྱའོ་ཟེར་བའི་དོན་དག་རེད། སྨན་པ་རྣམས་ཀྱིས་ནད་ཡམས་གསར་པ་འགོག་ཟེར་དུས་འགོག་པར་བྱེད་དོ་ཟེར། སྨན་པ་རྣམས་ཀྱིས་ནད་ཡམས་གསར་པ་བཀག་ཟེར་དུས་བཀག་པར་བྱས་སོ་ཟེར་ནས། ད་དེ་དུས་སྒྲ་བསྡུས་པ་དེ་གི་ད་འདི་མེད་ན་ཡང་དེ་སྒྲ་རྒྱས་པ་དེ་ཚུར་བསྡུས་བཞག་པ་ཡིན་པ་དེ་ངེས་པར་དུ་མཁྱེན་པར་བྱེད་དགོས་རེད་ད། འོ་འདུག་བྱས་ནས་ད་སྒྲ་རྒྱས་པ་དང་བསྡུས་པ་དང་། སྒྲ་རྒྱས་འབྲིང་བསྡུས་པ་ཤིན་ཏུ་བསྡུས་པ་བཞི་ཡོད་པའི་ནང་ནས་སྒྲ་ད་ལྟ་སྐབས་སུ་བབ་པ་འདི་རྫོགས་ཚིག་སླར་བསྡུ་ཡོད་པ་སྒྲ་བསྡུས་པ་འདི་དང་སླར་བསྡུ་མེད་པ་ཤིན་ཏུ་བསྡུས་པ་གཉིས་པོ་དེ་གི་ཐོག་ནས་གནད་འགག་དེ་མཁྱེན་པ་བྱེད། ད་དེའི་ཐོག་ནས་འདི་འོག་དེ་གི་ཚང་མ་ད་རིགས་བསྒྲེས་ནས་ཚང་མ་ཡོད་ཚད་ཚང་མ་ལ་མཁྱེན་པ་བྱེད་དགོས་ད། གླུ་འདི་ལྟར་བླངས་སོ། གླུ་འདི་ལྟར་བླང་ངོ་། གླུ་འདི་ལྟར་ལེན་ནོ། གླུ་འདི་ལྟར་ལོངས་ཤིག་ཟེར་ནས། དཔེར་ན་ང་རང་ཚོ་གླུ་ལེན་ཡག་ཡོད་རེད་བ། གླུ་ལེན་ནི་གླུ་འདི་ལྟར་བླངས་སོ་ཟེར་ན་དོན་དག་ལ་ག་ལབ་རེད། གླུ་འདི་ལྟར་བླང་བར་བྱས་སོ་ཟེར། ད་དོན་དག་ལ་འདི་བསྡུས་བཞག་རེད་བ། བླང་བར་བྱས་སོ་ཟེར་ནས་ད་འདི་བསྡུས་བཞག་རེད། གླུ་འདི་ལྟར་བླང་ངོ་ཟེར་དུས་གླུ་འདི་ལྟར་བླང་བར་བྱའོ་ཟེར་དོན་དག་འདི་རེད། གླུ་འདི་ལྟར་ལེན་ནོ་ཟེར་དུས་གླུ་འདི་ལྟར་ལེན་པར་བྱེད་དོ་ཟེར་བའི་དོན་དག་རེད་བ། ཨ་ནི་གླུ་འདི་ལྟར་ལོངས་ཤིག་ཟེར་དུས་གླུ་འདི་ལྟར་ལེན་པར་བྱོས་ཤིག་ཟེར། ད་འདི་ཞུ་མི་དགོས་པ་བྱས། འོ་དེ་ཚོ་འདི་གཉིས་བསྡུས་བཞག་དུས་ད་དེ་འདྲ་བྱས་ནས་ད་ཚང་མ་ཡང་འདི་གླུ་འདི་ལྟར་བླངས་སོ་བླང་ངོ་ལེན་ནོ་ཟེར་དུས་ཚང་མ་ད་བསྡུས་པ་ཡིན་དུས་ཚང་མ་འདྲ་བོ་འདྲ་བོ་ཡོད་པ་སོང་ཙང་དོན་དག་གཅིག་པ་གཅིག་རྐྱང་ཡིན་ས་རེད་བསམ། དེ་འདྲས་ཀྱི་ཐེ་ཚོམ་འདི་སླེབས་ཡག་གི་ཉེན་ཁ་ཡོད་རེད་བ། འོ་དེ་འདྲས་མི་དགོས་པ་བྱས། འོ་དེ་འདྲས་བྱས་འདི་བསྡུས་པ་ཡིན་པ་འདི་ངེས་པར་དུ་མཁྱེན་པ་བྱེད་དགོས་རེད། ད་འདི་ནི་ངས་ཚང་མ་ད་ལྟ་སྐབས་སུ་བབ་ཡི་གེ་གཙོ་བོ་བྱས་ནས་ཞུས་བཞག་པའི་དོན་དག་རེད་བ། ད་འདི་གི་ཕལ་སྐད་ཀྱི་ཐོག་ལ་འདི་ཚོ་ཆ་ཚང་ལ་ཡང་ཕལ་སྐད་ཀྱི་ཐོག་ནས་ཡང་འགྲེལ་བཤད་རྒྱག་རེད། འདི་ཕལ་སྐད་ཐོག་ལ་ག་རེ་ལབ་ཀྱི་ཡོད་མེད་འདི་ཚོ་ད་ཞེ་དྲག་ཞུ་དགོས་ཡ་མི་འདུག་ཁྱེད་རྣམ་པ་ཚ་པོ་ཚ་རྐྱང་མཁྱེན་གྱི་འདུག་བ། ད་དུང་ཡང་མ་མཁྱེན་པ་དེ་འདྲ་ཡོད་པ་ཡིན་ན་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་པོ་ནང་ལ་གཟིགས་བཞག་ན། འདི་ཡི་གེ་གི་ཐོག་ནས་འདི་བསྡུས་པ་འདི་གི་ཡི་གེ་གི་ཐོག་ནས་རྒྱས་པར་བྱེད་དུས་དེ་འདྲས་རེད། དེ་ཡི་གེ་གི་དོན་དག་འདི་གི་ཡི་གེ་འདི་གི་དོན་དག་དེ་ཕལ་སྐད་ཀྱི་ཐོག་ནས་ལབ་ན་ག་འདྲ་ག་འདྲ་ལབ་དགོས་ཡོད། བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་པོ་ནང་ལ་བྲིས་བཞག་ཡོད། ཁྱེད་རྣམ་པ་གིས་འདི་ནང་ལ་གཟིགས་ནས་དཔེར་བརྗོད་གཞན་ཡང་ཧ་ཅང་གི་མང་པོ་ཡོད། འདི་ཚོ་ཚང་མ་གཟིགས་བཞག་ན་གསལ་པོ་ཆགས་འགྲོ་གི་རེད།